ད་ལྟ་དྲི་བ་ངོ་མ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་མི་འབོར་སྤོ་ཤུགས་དང་སྤྱི་ཚོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་བསྡད་ཡོད་རེད། ཡིན་ནའི་སྤྱི་འཐུས་ཀྱི་གྲུབ་ཆ་དེ་ལ་འགྱུར་བ་འགྲོ་གི་མི་འདུག་བ་ཟེར་ཡ་དེ་རེད་ད། ཨ་ནི་ད་དེ་ཚོ་དྲན་པ་དེ་ངས་ང་ཚོ་ད་ལྟ་བཀའ་ཤག་སྐབས་16པའི་གི་མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་ཡིག་ཆ་ཞིག་བཀྲམ་བཞག་ཡོད། ཨིན་ཇིའི་ནང་ལོགས་ལ་Securing Tibet's Future ལབ་ནས། བཀའ་ཤག་གི་ངོས་ནས་ཆབ་སྲིད་དང་འཛིན་སྐྱོང་གི་ཁ་ཕྱོགས་ག་འདྲ་ཞིག་ག་འགྲོ་གི་ཡོད་མེད། སྤྱི་ཚོགས་བདེ་དོན་དང་ཆབ་སྲིད་བྱས། སྤྱི་ཚོགས་བདེ་དོན་བྱས། འཛིན་སྐྱོང་སྒང་ལ་ཡ་བཀའ་ཤག་གིས་མ་འོངས་པར་འགྱུར་བ་ག་འདྲ་གཏང་དགོས་ཡ་མཐོང་གི་ཡོད་མེད། ད་ལྟ་ག་བ་ཅིག་འགྲོ་གི་ཡོད་མེད། ཡིག་ཆ་འདི་ཤུགས་མང་པོ་ཞིག་ཡོད་མ་རེད། ད་འདི་མཐོང་མྱོང་བས་ཟེར་ལག་པ་བརྐྱངས་ལབ་ན་ཡང་ངོ་ཚ་དགོས་ཡ་ཡོད་ད་རིང་། མཐོང་མྱོང་བས། མཐོང་མྱོང་བ་དང་འདི་ཀློག་མྱོང་བས་ཟེར་ཡ་འདི། ཀློག་འདི་ཁྱོན་མི་འདུག་ད་འདིར་སོང་ཡ། ཀློག་མྱོང་ཡོད་པས། Tibet's Future, Securing Tibet's Future. ད་དྲི་བ་འདི་མར་མར་མར་འགྲོ་དགོས་ས་རེད། གོ་མྱོང་མཁན་བྱུང་སོང་ཡ་ནི། ད་ཟླ་ཉིན་ཕྱི་ཟླ་4པའི་ཚེས་10ཉིན་མོ་འདི་ལ། 2023གྱི་ཕྱི་ཟླ་4པའི་ཚེས་10ཉིན་མོ་འདི་ལ། བོད་མིའི་སྒྲིག་འཛུགས་ཀྱི་ཐེངས་དང་པོ་ཡིག་ཐོག་ནས་མར་ཆ་ཚང་ཅིག་བཀོད་ནས། ཨིན་ཇི་དང་བོད་ཡིག་གཉིས་ནང་ལོགས་ལ་ཆབ་སྲིད་ཀྱི་ཐོག་ལ་ཡང་ལངས་ཕྱོགས་འཛིན་སྟངས་དང་ལྟ་སྟངས་ཐབས་ཇུས། སྤྱི་ཚོགས་བདེ་དོན་སྒང་ལ་ག་རེ་བྱེད་དགོས་ཀྱི་ཡོད་མེད། རེད་བ། ཨ་ནི་འཛིན་སྐྱོང་གི་འགྲོ་སྟངས་སྒང་ལ་ཡར་རྒྱས་ག་རེ་གཏང་དགོས་མེད་དོན་ཆ་ཚང་ཅིག་འདི་ནང་བྲིས་བཞག་ད་འདི་ལོ་རེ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 ་ལ་ང་ཚོ་བསྐྱར་ཞིབ་བྱེད་ཀྱི་རེད། ཁོ་མདོ་ནང་ལ་བཀོད་བཞག་པ་ནང་བཞིན་མ་རེད། དེ་ཚོ་ལ་ཅིག་བལྟས་པ་ཡིན་ན་ཕལ་ཆེར་གཟིགས་ཀྱི་རེད། དེ་ཚོའི་ནང་ལོགས་ལས། ང་རང་ཚོ་མང་གཙོའི་གི་ལམ་ལུགས་སྒང་ལ་ད་ལྟ་བར་དུ་འགྲོ་བསྡད་པ་ལོ་65རིང་ལ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ནས་འགྲོ་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཡར་རྒྱས་གཏང་དགོས་ཡ་ལམ་ཁ་མང་པོ་ཡོད་རེད། དེའི་ནང་ལ་གནད་དོན་ཁག་ཅིག་དེ་དངོས་ཡོད་གནས་ཚུལ་དེ་ཚོ་རེད། མི་འབོར་སྤོ་ཤུགས་ཀྱི་འགྱུར་བ་ལ་བརྟེན་ནས་ཨ་ནི་མི་འབོར་གྱི་གྲངས་ཀ་གི་ཁྱད་པར་འགྲོ་ཡ་དང་སྤྱི་ཚོགས་ལ་ཡ་འགྱུར་བ་ག་འདྲས་འགྲོ་གི་ཡོད་མེད་དེ་ལ་དཔག་པའི་གི་མ་འོངས་པའི་གི་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་སྐུ་ཚབ་སླེབས་ཡ་ཚོ་དུས་དང་བསྟུན་པ། དངོས་ཡོད་གནས་ཚུལ་དང་མཐུན་པའི་གི་ལམ་ཁ་ཅིག་སྒང་ལ་མ་འགྲོ་ན། ང་ཚོ་མ་འོངས་པ་དཀའ་ངལ་འཕྲད་ཀྱི་རེད་ད། ག་རེ་ཟེར་ན། གཞུང་ནང་ཡིན་ནའི་རེད། སྒྲིག་འཛུགས་ཅིག་ཡིན་པ་ཡིན་ནའི་རེད། གྲོས་ཚོགས་ཡིན་ནའི་རེད། བཀའ་ཤག་ཡིན་ནའི་རེད། འདི་ལ་ངོས་ལེན་དང་པོ་དེ་མི་མང་གིས་ཡོང་དགོས་ཀྱི་ཡོད་རེད་བ། མི་མང་གི་ཡིད་ཆེས་བརླག་པ་ཡིན་ན་ཨ་ནི་སྒྲིག་འཛུགས་མཐོང་ཡོང་མ་རེད། བྱས་ཙང་མི་མང་གི་ཡིད་ཆེས་མ་བརླག་ཡག་གི་ཆེད་དུ་དངོས་ཡོད་གནས་ཚུལ་དང་མཐུན་པའི་གི་འགྱུར་བ་གཏང་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་རྒྱ་ཆེ་ས་ནས་བསམ་བློ་གཏང་དགོས་རེད། ར་གུ་ཡངས་པོ་བསམ་བློ་གཏང་དགོས་རེད་ཟེར། ད་ལྟ་འདིའི་བསམ་བློ་དེ་ཡོད་པའི་བཟོ་འདྲ་ཅིག་མི་འདུག་རྡ་རམ་ས་ལ་ཁོར་ཡུག་དེ་ནང་ལོགས་ལ། ད་དེ་ཚོ་དངོས་ཡོད་གནས་ཚུལ་བསམ་བློ་བཏང་ཐུབ་མཁན་ཡིན་པ་ཡིན་ན་དེ་བྱས། བྱས་ཙང་ད་ང་ཚོ་ག་པར་ཞུ་དགོས་རེད་ཟེར་ཡ་དེ་ཁྱེད་རང་ཚོ་ཞུ་ས་དེ་སྤྱི་འཐུས་ལྷན་ཚོགས་རེད་མ་གཏོགས་ཅིག་གིས་ཁྲིམས་དང་སྒྲིག་གཞི་བཟོ་མཁན་དེ་སྤྱི་འཐུས་ལྷན་ཚོགས་ཀྱིས་བཟོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོ་ཁྲིམས་བཟོ་ལྷན་ཚོགས་ཟེར་ནས་མིང་དེ་བཏགས་བཞག་ཡོད། སྤྱི་འཐུས་ལྷན་ཚོགས་ལ་ཁྲིམས་བཟོ་མཁན་ཡིན་པས་སོང་ཙང་བཟོ་དགོས་ཀྱི་རེད། བྱས་ཙང་ཁྲིམས་དེ་སྤྱི་འཐུས་ལྷན་ཚོགས་ཀྱིས་བཟོ་དགོས་དུས་སྙན་ཞུ་དེ་སྤྱི་འཐུས་ལྷན་ཚོགས་ད་ཡིན་ནའི་བདག་པོ་རྒྱབ་མ་རྒྱབ་སྐད་ཆ་དེ་ལས་ཡོང་བསྡད་ཀྱི་ཡོད་རེད། དེ་ཚོའི་གྲས་ཀ་དེ་མི་མང་གིས་བདམས་བཞག་པའི་སྐུ་ཚབ་ཅིག་དང་སྒྲིག་འཛུགས་ཅིག་ཡིན་པའི་ཆ་ནས་སྒྲིག་འཛུགས་དེ་གི་ཆེ་མཐོང་དང་ལྡན་པའི་ཐོག་ནས་ལས་ཀ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ར། བཀའ་ཤག་ལ་ཡིན་པ་ཡིན་ནའི་མི་གཅིག་གི་བསམ་ཚུལ་ཡིན་པ་ཡིན་ནའི་ཀློག་གི་ཡོད་རེད་ང་ཚོ། ཁྱེད་རང་ཚོ་ཡི་གེ་བཏང་ཡོང་བ་ན་སོ་སོའི་མིང་དང་ཁ་བྱང་ཚང་མ་ཡོད་པ་ཡིན་ན་བཀའ་ཤག་ལྷན་རྒྱས་ནང་ལོགས་ཀློག་གི་ཡོད་རེད། སྤྱི་འཐུས་རྒྱུན་ལས་ཡིན་པ་ཡིན་ནའི་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཚང་མ་ལོག་སྙན་སྒྲོན་ཞུ་དགོས་ཀྱི་ཡོད་རེད། དེ་ལ་ལན་ཅིག་གནང་དགོས་ཀྱི་ཡོད་རེད། ཁ་བྱང་དང་མིང་ཡོད་ན། ཨ་ནི་ཁྱོན་ཡོངས་བྱས་ཡང་ལངས་ཕྱོགས་འཛིན་སྟངས་ཚོ་ཁོ་ཏག་ཏག་བསྡད་ཀྱི་ཡོད་མེད་དེ་དགོངས་པ་བཞེས་དགོས་རེད་བ། ཨ་ནི་མ་འོངས་པར་བཅའ་ཁྲིམས་ལ་འགྱུར་བ་ག་རེ་གཏང་དགོས་ཀྱི་ཡོད་མེད། རེད་བ། འཛིན་སྐྱོང་གི་འགྱུར་བ་ག་རེ་གཏང་དགོས་ཀྱི་ཡོད་མེད། གྲོས་ཚོགས་ཀྱི་སྒྲོམ་གཞི་ནང་འགྱུར་བ་ག་རེ་གཏང་དགོས་འདི་སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་བྱས། སྤྱི་འཐུས་45ནང་ལོགས་ནས་30གི་རྒྱབ་སྐྱོར་གྱི་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་ཡིན་ནའི་རེད། ཨ་ནི་ངོ་ཡོད་དེ་ལས་ཡིན་པ་ཡིན་ན་ཁོ་ངོ་ཡོད་ཀྱི་གསུམ་ཆ་གཉིས་ཀྱི་ཚང་བྱས་འགྱུར་བ་བཏང་འགྲོ་དགོས་ཡ་རེད། དེ་ཚང་མ་སྙན་ཞུ་སྤྱི་འཐུས་ལྷན་ཚོགས་ལ་རྒྱབ་དགོས་ཀྱི་རེད། དེ་མ་གཏོགས་རྒྱབ་ས་ཡོད་མ་རེད། ད་བདག་པོ་རྒྱབ་མ་རྒྱབ་ཟེར་ཡ་དེ་ད་ལྟའི་སྤྱི་འཐུས་རྣམ་པ་ཚོ། མ་འོངས་པའི་གི་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་ག་འདྲས་ཆགས་སྲིད་ཀྱི་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོང་གི་རེད། གོ་སྐབས་ག་རེ་ཡོང་གི་རེད། འདི་ལ་གཞི་བཞག་ནས་ད་ལྟ་ནས་བསྐྱར་བཅོས་ག་འདྲས་བྱེད་དགོས་ཀྱི་འདུག་འདི་དགོངས་པ་བཞེས་ཡ་དེ་སྤྱི་འཐུས་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་རེད་ཞེས་ནས་འདི་གསལ་པོ་བྱས་ནས་ཞུས་བཞག་ན་བསམས་སོང་། དེ་ནས་ད་ལྟ་འདི་འདི་བྱས། དེ་ནས་ཕྱི་དྲིལ་ཨ་ནི་ད་འདི་ཕལ་ཆེར་རབ་སྒང་ནང་ཡིན་དེ་ཡིན་པ་འདྲ། རྒྱལ་བ་རིན་པོ་ཆེ་ཨ་ནི་ཨ་རི་འདི་ཉེ་ཆར་ད་གིན་ངས་འདི་ཁྱུག་ཙམ་ངས་ཞུས་ཚར་བ་ཡིན། ཁ་སང་རྡ་རམ་ས་ལ་ལ་ཡ་གསར་འགོད་པ་ཁ་ཤས་ཤིག་སླེབས་པ་རེད། དེའི་ནང་ནས་ཁ་ཤས་ཨེ་ཇེན་སི་རེད། ཨེ་ཇེན་སི་ཟེར་དུས་ཁོ་ཚགས་པར་རྒྱག་མཁན་ཚགས་པར་གཅིག་གཅིག་པོ་མ་ཡིན་པ་བྱས་བྱས་ཁོ་ཚོ་གནས་ཚུལ་དེ་མང་པོ་ཅིག་ལ་བཏང་། ཨ་ནི་ཉོ་མཁན་གྱིས་ཉོ་འགྲོ་གི་ཡོད་རེད། བཀྲམ་མཁན་གྱིས་བཀྲམ་འགྲོ་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ང་ལ་རྡ་རམ་ས་ལ་ལ་སྐད་ཆ་དེ་དྲིས། པེ་ཅིང་ལ་ཁོ་རང་ཚོའི་གི་ཕ་གི་གི་གཅིག་པ་གཅིག་རྐྱང་གཅིག་གི་ཨ་ནི་རྒྱ་ནག་གི་གཞུང་ཚབ་ཀྱི་རྒྱ་ནག་གི་མགྲིན་ཚབ་པ་འདི་ལ། རྒྱ་ནག་གཞུང་གི་མགྲིན་ཚབ་པ་འདི་ལ་སྐད་ཆ་དྲིས་པའི་གི་ལན་དེ་རེད་ད། ད་ལྟ་འདི་གསུངས་ཏེ་ལབ་བསྡད་དེ། འདི་ང་ཚོ་གསར་པ་གང་ཡང་མཐོང་མེད། ད་རིང་འདི་རྡ་རམ་ས་ལར་དྲི་བ་དྲིས་བཞག་པ་ཅིག་དང་པེ་ཅིང་ལ་དྲི་བ་དྲིས་བཞག་པའི་གི་འདི་དང་ཨ་ནི་ད་ལྟ་དེ་རང་དབང་ལགས་གསུང་ཡ་འདི། ཅིག་ག་རེ་ཟེར་དགོས་རེད། ཨ་རིའི་གི་ཕྱི་འབྲེལ་གྱི་དྲུང་ཆེ་ཟེར་ནའི་རེད། ད་བློན་ཆེན་Foreign Secretary ད་ང་ཚོ་འདི་ལ་ལབ་པ་Secretary of State Antony Blinken ཕ་གིར་ཕེབས་བསྡད་ཡ་དང་། ཨ་ནི་ཨ་རིའི་ནང་ལོགས་ལ་ཡ་ད་ལྟ་ཁྲིམས་འཆར་གྱི་ལས་རིམ་འདི་གྲོས་ཚོགས་གོང་མའི་ནང་ལ་འགྲོ་བསྡད་ཀྱི་ཡོད་པ་དེ་ཚོའི་གི་ཡང་ཅིག་འབྲེལ་བ་ཅིག་ཡོད་རེད་ཡོད་མ་རེད་ཞེས་གསུངས་བསྡད་ཡ་དེ་རེད། ང་ཚོས་ང་ལ་དྲི་བ་དྲིས་ནས་འདིའི་རྐྱེན་བྱས་ནས་པེ་ཅིང་ལ་སྐད་ཆ་དྲིས་ན་ལན་འདི་བརྒྱབ་ཡོད་པ་ཡིན་ན། འདི་དམིགས་བསལ་གྱི་འབྲེལ་བ་གང་ཡང་ཡོད་མ་རེད། ཁོ་ཚོའི་ལན་རྒྱབ་སྟངས་དེ་རྒྱུན་ལྡན་གྱི་ལན་རྒྱབ་སྟངས་དེ་རེད་མ་གཏོགས་ཅིག་གིས་འདི་ལ་ལྟ་དགོས་ཡ་ཞིག་ཡོད་མ་རེད། ད་གིན་ངས་གོང་དུ་ཞུས་པའི་སྐབས་ལ་ཁྱེད་རང་ཚོ་དོ་སྣང་གནང་ཡོད་ན། ཁོ་རྒྱ་ནག་གི་ལས་ཀ་ག་རེ་བྱེད་པ་ཡིན་ནའི་གླང་ཆེན་དང་གཅིག་པ་འདྲ་བོ་ཞིག་ཡོད་རེད། ཁོ་མཆེ་བ་སྟོན་ཡ་གཅིག་དང་སོ་ཟ་ཡ་གཉིས་ཡོད་རེད། དེ་ཡིན་དུས་ཕྱི་ལོགས་ལ་སྐད་བཤད་ཡ་དེ་གཅིག་བཤད་བསྡད་ཀྱི་རེད། ད་དེ་ཚོ་དྲན་ག་དེ། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་དེ་ཞུས་ཤག་སྐལ་བཟང་རྒྱལ་མཚན་ལགས་ལ་ལྷག་ཤེས་མཁན་ཡོད་མ་རེད། ད་རྒྱ་རི་རིན་པོ་ཆེ་ནི་ད་ང་ཚོ་མཉམ་དུ་བཞུགས་ཡོད་མ་རེད་བ། ད་ལྟ་དེ་ཡིན་དུས་དངོས་སུ་ཁོ་ཚོ་ཕ་གིར་འབྲེལ་བ་བྱས་ཡོད་རེད། ཁ་ནས་ག་རེ་བཤད་ཀྱི་རེད། དངོས་སུ་ག་རེ་བཤད་ཀྱི་རེད། དེ་ཚོ་མང་པོ་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ཕྱི་ལོགས་ནས་གཅིག་པོ་གཅིག་གཟིགས་བཞུགས་རེད། ཡང་ང་ཚོ་ནང་ལོགས་དང་མང་པོ་ཞེ་པོ་ཅིག་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ཞེ་པོ་ཞེ་པོ་ཧང་སང་དགོས་ཡ་གལ་ཡོད་མ་རེད། ད་རིང་འདི་བཤད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོའི་གི་འདུན་པ་གསར་པ་ཅིག་ཡོད་མེད་ཀྱི་སྟོན་གྱི་ཡོད་རེད་པས་ཟེར་ན་དེ་མ་རེད། ད་ལྟ་བཤད་བཤད་རྒྱུ་འདི་ག་དེ་ལོ་15་20་སྔོན་ནས་བཤད་དེ་གཅིག་པ་གཅིག་རྐྱང་ཅིག་རེད་མ་གཏོགས་ཅིག་གི་དེ་ནང་ལོགས་ལ་གསར་པ་གང་ཡང་ཡོད་མ་རེད། ཡིན་ནའི་ང་ཚོའི་ངོས་ནས་འབད་བརྩོན་བྱེད་དགོས་དེ་ང་ཚོས་བྱེད་བསྡད་ཀྱི་རེད། ཁོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡ་ཅིག་རེད་འདུག་རེད་མི་འདུག་ང་ཚོས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ནའི་བརྟན་པོ་བྱེད་ཡ། ལྷག་པར་དུ་རྒྱ་ནག་གཞུང་མཉམ་དུ་ཐུག་ཡོང་དུས་བརྟན་པོ་བྱེད་ཡ་དང་ལྷིང་པོ་བྱེད་ཡ་དེ་ང་ཚོའི་ལས་འགན་རེད། བྱས་ཙང་ང་ཚོས་གོམ་པ་ག་རེ་བརྒྱབ་པ་ཡིན་ནའི་གོམ་པ་གཅིག་གཅིག་མ་གཏོགས་རྒྱག་གི་མེད་ཟེར་ལབ་ཀྱི་ཡོད། ག་དུས་ནས། རྒྱ་ནག་མཉམ་དུ་འབྲེལ་བ་བྱེད་པའི་སྐབས་ལ་གོམ་པ་གཅིག་གཅིག་མ་གཏོགས་རྒྱག་གི་མེད་ཟེར། ད་ངས་ད་ལྟ་ཞུ་ཡ་དེ་ང་ཚོ་གཞུང་འབྲེལ་གྱི་འབྲེལ་བ་ཡོད་ཟེར་ནས་རྩ་བ་ཉིད་ནས་ཞུས་ཡོད་མ་རེད་ད། ཨིན་ཇིའི་ཚིག་ནང་ལོགས་ལ་back channel ཟེར་ཡ་དེ་རེད་ད། རྒྱབ་སྒོ་ནས་ཨ་ནི་འབྲེལ་བ་ཡོད་རེད་པས་ཟེར་ན་དེ་སྐྱག་རྫུན་བཤད་ཤེས་ཀྱི་མ་རེད་ད་ང་ཚོས། རེད་བ། བྱས་ཙང་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ནའི་ད་རེ་བ་ཆེ་ལོས་ཡོད་ཟེར་ལབ་ན་རེ་བ་ཞེ་དྲག་མེད་ད་ཟེར། དེ་གང་ལ་ད་ལྟའི་རྒྱ་ནག་སྲིད་འཛིན་གྱི་བྱེད་སྟངས་དང་གཞུང་གི་བྱེད་བབ་དེ་ཚོ་བལྟས་པ་ཡིན་ན་བོད་ནང་ལོགས་ལ་ཡིན་པ་ཡིན་ནའི་བོད་མི་རིགས་རྩ་མེད་བཏང་ཡག་སྲིད་བྱུས་ཅིག་མ་གཏོགས་ཅིག་གིས་བོད་ལ་གུ་ཡངས་བཏང་ཡག་དང་དེ་འདྲའི་ག་ཅིག་ཚིག་འབྲུ་ཏིལ་འབྲུ་ཙམ་ཅིག་གོ་ཡ་མི་འདུག་བ། དེ་འདྲའི་གི་གནས་སྟངས་གི་འོག་ནས་བོད་གཅིག་པོ་སྐད་ཆ་མ་རེད། ཤར་ཏུར་ཀི་སི་ཐན་སྐོར་ལ་ཡིན་ནའི་རེད། སོག་པོ་སྐོར་ལ་ཡིན་ནའི་རེད། ཧོང་ཀོང་ནང་ལོགས་ལ་ཡིན་པ་ཡིན་ནའི་ཟླ་བ་གཅིག་སྔོན་ལ་ཡ་བདེ་འཇགས་ཀྱི་ཁྲིམས་འདི་ཡང་དམ་རུ་བཏང་སོང་། དེ་ཚོ་ཚང་མ་ལོ་རྒྱ་ནག་གི་འགོ་ཁྲིད་ཀྱི་བསམ་བློ་འདི་རྒྱ་ཆེ་ས་ནས་ཧ་གོ་བ་བྱས་ནས་བོད་ནང་ལོགས་ལ་ག་རེ་བྱེད་ཀྱི་འདུག་འདི་བལྟས་པ་ཡིན་ན་ང་ཚོ་ད་ལྟ་རེ་བ་ཞེ་དྲག་མི་འདུག་ཡིན་ནའི་བོད་ཀྱི་གནད་དོན་དེ་བོད་རྒྱའི་གི་དཀའ་རྙོག་ཟེར་ཏེ། མི་རིགས་གཉིས་དང་ལུང་པ་གཉིས་ཀྱི་བར་ལ་འཕྲད་དེ་ཁོ་རྒྱུན་རིང་པོ་གི་བསམ་བློ་བཏང་དགོས་རེད་མ་གཏོགས་ད་ལྟ་དུས་ཐུང་གི་ནང་ལོགས་ལ་ཡོང་ས་མ་རེད་ཟེར་ནས་མཚམས་བཞག་ཡ་དང་ཡོང་ས་རེད་ཟེར་ནས་བྱེད་དགོས་ཡ་འདི་ཁྱབ་པ་གང་མ་རེད། དེ་ཡིན་ཙང་ང་ཚོ་འབྲེལ་བ་རིམ་པ་འདྲ་པོ་འདི་འདི་འདྲའི་ཅིག་སྒང་ལ་འགྲོ་བསྡད་ཡོད་རེད་ཟེར་ནས། འདི་བཞིན་བྱས་ཙང་མི་མང་ནང་ལོགས་ལ་ཡིན་པ་ཡིན་ནའི་ངས་སྔས་མ་ནས་འོས་བསྡུ་ལངས་པའི་སྐབས་ལ་ངས་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཐུབ་པ་སྐད་ཆ་བཤད་ཐུབ་པ་ཅིག་ང་ཚོ་མེད་ཚད་མེད་ཐུག་ལས་དེ་འདྲའི་ཅིག་སྒང་གནས་སྟངས་ཅིག་སྒང་ལ་འགྲོ་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་ད་ལྟ་ང་ཚོ་བྱས་བསྡད་ཡོད་རེད། དེ་མ་གཏོགས་ཅིག་ཁས་ལེན་གང་ཡང་བྱེད་ཐུབ་ཡ་ཡོད་མ་རེད། ཁོ་གཞན་དབང་སྟབས་བསྟུན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཁས་ལེན་བྱེད་ཡ་ཡོད་མ་རེད། མི་མང་ལ་རེ་བ་སྟོང་པ་འདྲ་བོ་དང་ཡང་རེ་བ་འཕར་མ་ཞེ་པོ་དེ་འདྲ་བརྒྱབ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བསམ་ནས་མང་ཚོགས་ལ་འོ་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་པ་ཅིག་མཁྱེན་པ་དང་ནང་དོན་མཁྱེན་དགོས་ཡ་གལ་ཡོད་མ་རེད། ཁ་སང་ད་ལྟའི་དེ་ཚོ་ནང་དོན་ང་ཚོས་ཞེ་པོ་བཤད་ཡ་གལ་ཡོད་མ་རེད། གལ་སྲིད་བཤད་ཡ་ཡོད་པའི་དབང་དུ་བཏང་པ་ཡིན་ནའི་འདི་ཕན་དང་གནོད་ག་རེ་སྐྱེལ་གྱི་ཡོད་མེད་དེ་ཤེས་ཀྱི་མེད་དུས་ཙམ་པ་ལ་ང་ཚོ་འདི་འདྲའི་བྱས་ནས་འཇམ་པོ་འདྲ་བོ་ཅིག་དཔའ་པོ་འདྲ་བོ་ཅིག་ཚགས་པར་རྒྱག་མཁན་ཚོ་ལ་ཡིན་ནའི་དེ་འདྲ་བཤད་ཀྱི་ཡོད་དེ། ད་ཚགས་པར་རྒྱག་མཁན་སྐད་ཆ་ཞིག་དྲི་ག་ཡོང་དུས་ཁོ་ག་དུས་ཡིན་ནའི་སྐད་ཆ་ཡང་ཅིག་ག་རེ་ཟེར་རེད། མི་མང་དོ་སྣང་སླེབས་ཐུབ་ཡ་གི་ཆེད་དུ་ག་རེ་བཟོ་དགོས་ཀྱི་འདུག་དེ་ཅིག་བཟོ་བསྡད་ཀྱི་རེད་བ། དེ་བཟོ་བའི་རྒྱུ་མཚན་ལ་བརྟེན་ནས་ཁ་སང་གནས་ཚུལ་དེ་འདྲ་བྱུང་བ་རེད་མ་གཏོགས་ད་ལྟ་འདི་ལ་ང་ཚོའི་སྒྲིག་འཛུགས་ངོས་ནས་བཀའ་ཤག་ངོས་ནས་ཡང་དམིགས་བསལ་བ་ཅིག་དང་ད་ལྟ་རྒྱ་ནག་གཞུང་གི་ལབ་བཞིན་ཡོད་དེ་གི་ཡང་འདུན་པ་གསར་བ་ཅིག་སྟོན་གྱི་ཡོད་པ་དང་མེད་པ་ཡིན་ནའི་རེད། སྔས་མ་ཡོད་པ་ཅིག་མེད་པ་ཡིན་ནའི་རེད། ཡང་སྔར་མེད་པ་ཅིག་ཡོད་པ་ད་ལྟ་ཁྱེད་རང་དྲི་བ་ནང་འདི་རེད་གསུང་ཡ་དེ་གང་ཡང་མཐོང་གི་མེད། ཡིན་ནའི་ང་རང་ཚོ་གི་ལས་ཀ་བྱེད་ཡ་དེ་ང་ཚོ་འབད་བརྩོན་བྱེད་འགྲོ་བསྡད་ཡོད། ད་ལྟ་ཨ་རིའི་གྲོས་ཚོགས་གོང་མའི་གི་ཁྲིམས་འཆར་དེ་ང་ཚོ་དཔེ་ཕི་ནི་ཤི་ལའིན་བར་དུ་ད་མཐའ་མ་འཁྱོལ་བར་དུ་ང་ཚོ་ཨུ་ཚུགས་བརྒྱབ་ནས་འགྲོ་དགོས་ཀྱི་རེད། དེ་མཐའ་འཁྱོལ་ཚར་བའི་རྗེས་ལ་དེ་ནས་ང་ཚོ་ལས་ཀ་མང་པོ་ཞིག་འགོ་ཚུགས་ཡོང་གི་རེད། དེ་ཚོ་ང་ཚོ་བྱེད་ནས་འགྲོ་བསྡད་དགོས་ཀྱི་རེད་མ་གཏོགས་ཅིག་རྒྱ་ནག་གཞུང་གིས་ག་རེ་ལབ་ཀྱི་ཡོད་མེད་ལ་ མ་ལྟོས་པར་ང་ཚོ་འགྲོ་ཡ་རེད། བྱས་ཙང་ང་ཚོ་ལྡོག་ཐབས་མེད་པའི་ང་ཚོ་ལས་འགན་རེད། ལྡོག་ཏུ་མེད་པའི་ང་ཚོ་ལས་འགན་རེད་ཟེར་ནས་ང་ཚོ་བཤད་བསྡད་དེ་རེད། དེ་ང་ཚོ་བྱེད་བསྡད་ཀྱི་རེད་ཟེར་ནས། ཨ་ནི། ད་ད་ལྟ་གནས་ཚུལ་གཞན་པ་གཅིག་དེ་ངས་ད་གིན་ལམ་ཙམ་ཅིག་ཞུས་ཡིན། མིའི་མིང་དེ་ནས་གང་བཏོན་མེད། ཁྱེད་རང་ཚོ་སུད་སི་ནང་ལ་གནས་ཚུལ་བྱུང་བཞག་པ་རེད། ངས་ག་རེ་ཡིད་ཆེས་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན། མིས་ནོར་འཁྲུལ་ཡོང་སྲིད་ཀྱི་རེད། བྱས་ཙང་ནོར་འཁྲུལ་འདི་ཤེས་བཞིན་དུ་བྱེད་ཀྱི་ཡོད་རེད་པས། མ་ཤེས་པ་ནས་བྱུང་བ་རེད་པས། འདི་གཉིས་ཀྱི་དབྱེ་བ་ཕྱེ་དགོས་རེད། ཤེས་བཞིན་དུ་བྱེད་ཀྱི་ཡོད་ན་འགྱུར་བ་བཏང་ཡ་ཡོད་མ་རེད། མ་ཤེས་པའི་ཐོག་ནས་བྱུང་ཡོད་ན་འགྱུར་བ་བཏང་ཡ་ཡོད་རེད། བྱས་ཙང་འགྱུར་བ་བཏང་ཡ་གི་གོ་སྐབས་དེ་ཁ་སང་དེ་དྲི་བ་གཅིག་དེ་ང་ཁེ་ན་ཌར་དྲིས་སོང་། ཊོ་རོན་ཊོ་ལ་སྐད་ཆ་བཤད་པའི་སྐབས་དེ་དྲིས་སོང་། ངས་དེ་དུས་ལན་སྤམ་པོ་ཞིག་བརྒྱབ་ནས་བཞག་ཡིན། ག་རེ་ཟེར་ན་ཁ་ཤས་སྙིང་རྗེ་བསམ་བློ་བཏང་མ་ཤེས་ནས་ཨ་ནི་མིའི་བཀོད་ཇུས་འོག་ལ་ཕྱིན་པ་དེ་ལས་ཨོ་ད་ངས་ནོར་བཞག་བསམ་ནས་ཨ། མར་ལམ་ཁ་ཏག་ཏག་འགྲོ་ཐུབ་ཡས་ཀྱི། དབྱིན་ཇིའི་ཚིག་ནང་ལོགས་ལ་ཡིན་ན་benefit of doubt ཟེར་ཡ་བཞག་ནས། དེ་འདྲ་ཞིག་སྒང་འགྲོ་ཐུབ་ན་བསམ་ངས་ལན་དེ་འདྲ་ཞིག་བརྒྱབ་པ་ཡིན། ད་འདིའི་རྗེས་ལ་ཡ། ད་ལྟ་གང་ཟག་བདེ་ཆེན་ཤག་མིང་བཏོན་བསྡད་ཡ་འདི། དོན་གཅོད་ཐུག་ག་ཡོང་བ་རེད། དོན་གཅོད་ཐུག་ག་ཕྱིན་པ་རེད། དངོས་གནས་བྱས་ན། དོན་གཅོད་ག་དུས་ཐུག་དགོས་ཀྱི་ཡོད་རེད་ཟེར་ན། སུས་ཀྱིས་མགྲོན་ཤོག་བཏང་གི་ཡོད་ན། མགྲོན་ཤོག་བཏང་པའི་སྐབས་ལ་ང་འགྲོ་དགོས་རེད་འགྲོ་དགོས་མ་རེད་ཟེར་ནས་སྐད་ཆ་དྲིས་ཡོད་ན། དོན་གཅོད་ཀྱི་ལམ་སྟོན་ཞིག་བྱེད་ཀྱི་རེད། དེ་རེད་ད། དོན་གཅོད་ཀྱི་ལམ་སྟོན་ཞིག་བྱེད་ཀྱི་རེད། དེ་ལ་དཔག་པའི་གི་ཕ་གིར་གནས་ཚུལ་ག་རེ་བཤད་ཡོད་རེད། ང་ཚོར་ཚུར་ག་རེ་བཤད་དགོས་ཀྱི་རེད། དེ་ཁོ་རང་ཁོ་རང་གི་འགྲོ་སྟངས་བྱས་ཡོད་རེད། མ་འགྲོ་སྔོན་ལ་ང་ཚོར་སྐད་ཆ་དྲི་མཁན་ཡོད་མ་རེད། ད་སྤྱི་བཏང་གི་གནས་ཚུལ་འདི་ད་རིང་ཐེངས་དང་པོ་རེད་མི་འདུག་བ། སྔོན་མ་ལོ་19-20ཅིག་སྔོན་ལ་གནས་ཚུལ་འདི་གཅིག་བྱུང་ཚར་འདུག་བ། ཁོ་རང་ཡིན་ནའི་བསམ་བློ་བཏང་དགོས་ཡ་ཅིག་རེད་འདུག་བ། ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་ང་མི་བྱེ་བྲག་ནག་པོ་བཟོ་ཡ་གི་འདོད་པ་མེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ཡིན་ནའི་ནག་པོ་བཟོ་ཡ་གི་འདོད་པ་མེད། ད་ལྟ་ཡིན་པ་ཡིན་ནའི་སོ་སོས་བསམ་བློ་བཏང་བྱས། ར། ད་ལྟ་བཀའ་མོལ་གནང་བསྡད་ཡ་འདི་གཅིག་བྱས་ན་སོ་སོའི་ངོས་ནས་ངའི་མིག་གིས་མཐོང་སོང་། འདི་བདེན་པ་རེད། ད་ལྟ་བཀའ་མོལ་གནང་སྟངས་ནང་ལོགས་ད་ང་ཚང་མ་ཚིག་དང་རེ་རེ་རེ་ཉན་ཡ་བྱུང་མ་སོང་། དེ་ཡིན་ནའི་ངས་གནད་འགག་གནད་འགག་བལྟས་པ་ཡིན་ན། ཨ་ནི་ཉམས་ཞིབ་བྱས་ཡིན། ཉམས་ཞིབ་བྱས་ཡིན་ལབ་ཡ་དེ་སློབ་གྲྭ་གཅིག་འདུག་ལྟ་ག་འགྲོ་བྱས་འདི་ལ་ཉམས་ཞིབ་ཅིག་མ་ལྟ། ངས་མཐོང་སོང་ལབ་ཡ་ཞིག་མ་གཏོགས་ཅིག་ན། ད་ག་རེ་ཡིན་པ་ཡིན་ནའི་དཔེར་ན་དེ་འདྲ་ཅིག་བཤད་དགོས་ཀྱི་ཡོད་ན་ཁུངས་སྐྱེལ་ཡ་ཅིག་དགོས་རེད་བ། ག་རེ་ཡིན་ནའི། ད་ལྟ་ང་ཚོ་འཛམ་བུ་གླིང་ཁྱོན་ལ་ཡང་འདི་བཤད་འགྲོ་བསྡད་ཀྱི་ཡོད་རེད། གཏན་སྡོད་སློབ་གྲྭ་འགྲིག་གི་མེད་པ། གཏན་སྡོད་སློབ་གྲྭ་ནང་ལོགས་ལ་རྒྱ་ནག་གི་ལྟ་གྲུབ་བསླབ་ཀྱི་ཡོད་པ། དམར་ཤོག་ལ་ཡིད་ཆེས་བྱེད་དགོས་ཀྱི་ཡོད་ལབ་ཀྱི་ཡོད་པ། བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱས་ནས་ལབ་ཀྱི་ཡོད་པ། ཨ་ནི་སྐད་ཡིག་ཚང་མ་ལོ་མན་ཌ་རིན་ནང་ལ་བསླབ་དགོས་ཡ་དང་བོད་པའི་སྐད་ཡིག་དེ་བདུན་ཕྲག་གཅིག་ནང་ལ་ཉི་མ་བཞི་གི་འཛིན་གྲྭ་མ་གཏོགས་མེད་པ་ཆགས་བསྡད་པ། དེ་ཚོ་རྒྱ་ལུ་ནས་བྱས་ནས་ང་ཚོ་ཚང་མ་ཡོངས་གྲགས་བྱས་ནས་ང་ཚོ་འཛམ་བུ་གླིང་ལ་བཤད་བསྡད་ཀྱི་ཡོད་རེད་པ། དེ་རྒྱ་ནག་གིས་བེད་སྤྱོད་བཏང་ནས་བོད་པ་རང་ནང་ཁུལ་ལ་འདི་མ་རེད་ཟེར་ནས་བཤད་བཅུག་ཡ་དེ་འབད་བརྩོན་བྱེད་ཀྱི་རེད་པ། བྱས་ཙང་ངས་དེབ་འདི་ཀློག་སོ་སོ་ཡིད་ཆེས་རྙེད་ཀྱི་མི་འདུག་ན། ད་ལྟ་བདེ་ཆེན་ཤག་ལས་ད་ག་རང་ཌོག་ཊར་མེ་རི་ཀ་ཨེལ་པེ་གི་དེབ་དེ་ཀློག་དང་། བེད་སྤྱོད་ག་འདྲས་བཏང་གི་འདུག་ཨ་ནི་སོ་སོ་བེད་སྤྱོད་ནང་ཚུད་འདུག་མི་འདུག་ཁོ་རང་ཐག་གཅོད་ཐུབ་ཀྱི་རེད་པ། ད་ཁོ་རང་གི་ཀུན་སློང་ནང་འདུག་པ་མེད་པ་བྱས། རེད་པ། དེ་ནས་ཡིན་པ་ཡིན་ན་ད་ལྟ་ཡིན་ནའི་གཙང་མ་བཟོ་ཡ་གི་ལམ་ཁ་ཡོད་རེད། བཤད་ཆོག་གི་རེད། ད་རིང་ནས་ད་ཕྱིན་ཆད་ནས་འདི་རིགས་དེ་མ་བྱས་པ་འདྲ་བོ་བྱས་པ་ཡིན་ན། ང་ཚོའི་སྤྱི་ཚོགས་ནང་མཐོང་ཆུང་ཡོང་ག་ཡོད་མ་རེད། རེད་པ། ད་ཡིན་ནའི་ཤེས་བཞིན་དུ་བྱེད་ཀྱི་ཡོད་ན་འདི་སུས་འགྲེལ་བཤད་རྒྱག་ནའི་ཕན་ཐོགས་ཀྱི་མ་རེད། དེ་ན་དོན་གཅོད་ལ་ཚུར་སླེབས་ནས་འགྲེལ་བཤད་བརྒྱབ་བཞག་པ་འདི་ཁ་སང་ཁོ་རང་རང་གི་དྲ་རྒྱའི་ནང་ལོགས་ལ་ཡང་འགྲེལ་བཤད་བརྒྱབ་བཞག་པ་འདི་ལས་ལྷག་པ་ཅིག་གང་ཡང་མི་འདུག་འདི་ལ་ཡང་འགྱུར་བ་གང་ཡང་མི་འདུག་དེ་འདྲ་ཅིག་གི་གནས་སྟངས་འོག་ནས་ད་གིན་ངས་ཁྱོན་ཡོངས་ནས་ཞུས་པ་ཡིན། ད་བོད་ལ་འགྲོ་མཁན་ཡོད་རེད། སུད་སི་ནས་མང་པོ་ཡོད་རེད། ར་སུད་སི་ནས་ཡོད་རེད། ཨ་རི་ནས་ཡོད་རེད། ཨོ་སི་ཀྲོ་ལི་ཡ་ནས་ཡོད་རེད། བལ་ཡུལ་ནས་ཡོད་རེད། ཨ་ནི་སྒེར་སོ་སོ་སོ་གི་ཞུས་ནས་འགྲོ་མཁན་ཡོད་རེད། ད་སྣ་ཚོགས་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཚང་མ་དེ་ཚོ་ཚང་མ་ལོག་ལ་ང་ཚོའི་སྲིད་བྱུས་འཛིན་སྟངས་ཀྱི་ཨ་ནི་ད་ལྟ་འཆར་གཞི་ཅིག་བཟོས་བསྡད་ཡོད། འབྲེལ་ཡོད་ལྷན་ཁང་སོ་ཚོས་བཟོས་བསྡད་ཡོད། ཨ་ནི་འདི་བཟུང་བ་གསལ་བསྒྲགས་བྱུང་ཚར་བའི་རྗེས་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་ཡིན་ཟེར་ཡ་ཅིག་ཡོང་གི་རེད། ད་ལྟ་ང་སྲིད་སྐྱོང་གི་བསམ་ཚུལ་བཤད་དེ་མ་གཏོགས་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་ཡིན་ཟེར་ཡ་ཅིག་ང་ཚོ་གཏན་ལ་ཕབ་བཞག་པ་ཅིག་ཡོད་མ་རེད། ད་སྔས་མ་ཡོད་བསྡད་པ་འདི་ཡང་ད་ལྟའི་གནས་སྟངས་ལ་ཁྱབ་ཀྱི་ཡོད་མེད་མི་ཤེས། ད་དོན་དག་འདི་ག་རེ་ཟེར་ན། ངས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། རྒྱ་ནག་གཞུང་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ་སིམ་འཛུལ་བྱེད་ཡ་དང་དཀྲུག་ཤིང་བྱེད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་བསྡད་ཡོད་རེད། མ་འོངས་པ་ལ་ཡིན་ན་བྱེད་ཀྱི་རེད། བྱེད་ སྟངས་ག་འདྲས་བྱེད་ཀྱི་ཡོད་མེད་དེ་དེབ་དེ་ལྟ། ཨ་ནི་སོ་སོ་ལག་ཆ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་སོ་སོས་ཤེས་བཞིན་དུ་བྱེད་ཀྱི་ཡོད་པ་ཡིན་ན། ད་འདི་ལ་ང་ཚོ་གི་གཙང་མ་བཟོ་ཡ་གི་ལམ་ཁ་ཡོད་མ་རེད་ད། མང་ཚོགས་ཀྱི་བསམ་ཚུལ་བྱུང་བ་ཡིན་ན་ང་ཚོ་གཙང་མ་བཟོ་ས་གི་ལམ་ཁ་ཡོད་མ་རེད། དངོས་གནས་བྱས་ན་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བར་དུ་ལམ་སྟོན་ག་རེ་ཡོད་རེད་ཟེར་ན། བོད་ལ་འགྲོ་གི་ཡོད་པ་ཡིན་ན། ཨ་ནི་བདེ་སྲུང་ལས་ཁུངས་ལ་ལན་ཞིག་སྤྲད་དགོས་རེད་ཟེར་ཡ་ཅིག་ཡོད་རེད། ད་འདི་ང་ཚོ་མང་པོ་ཅིག་འཁྱེར་གྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་ལག་བསྟར་བྱེད་དགོས་ནའི་ཁག་པོ་རེད་ཤག་དེ་ལ་ཨུ་ཚུགས་གང་ཡང་རྒྱག་གི་མེད། བྱས་ཙང་བོད་ལ་འགྲོ་དགོས་ངེས་ཡིན་ན་རེད། ཐུག་དགོས་ངེས་ཡིན་ན་རེད། དེ་སུ་གཅིག་བཀག་ཐུབ་ཀྱི་མ་རེད་ཟེར་ནས། ད་ཡིན་ནའི་ཚུར་སླེབས་ནས་རྒྱ་ནག་གཞུང་གི་ལག་ཆ་ཆགས་ཀྱི་འདུག་མི་འདུག་དེ་ལ་ལྟ་ནས་ང་ཚོས་ལངས་ཕྱོགས་ཟིན་གྱི་རེད་ཟེར་ཡ་འདི་སྒང་ལ། ད་ལྟ་ངས་ཞུ་བསྡད་ཡ་འདི་རེད། ད་ལྟ་ང་ཚོ་ད་རྩ་འཛིན་འདི་ད་ལྟ་གཏན་འབེབས་བྱས་ཚར་མེད་དུས་ཙམ་པ་ལ། ཨ་ནི་ཐག་ཆོད་ནས་འདི་ཡིན་ཟེར་ནས་ངས་ཞུ་གི་མེད་ད་རིང་། ད་ལྟ་ཡིན་པ་ཡིན་ནའི་དོ་བདག་སོ་སོ་སོ་ལ། བདེ་ཆེན་ཤག་ཡིན་པ་ཡིན་ནའི་རེད། ད་ལྟ་སུད་སི་ནང་ལ་གཞན་པ་དེ་འདྲས་ཡོད་རེད། ཁ་སང་པར་དུ་རྡ་རམ་ས་ལ་ཁྲིད་བསྡད་པ་ལས་སླེབས་སོང་། ཧམ་པ་ཆེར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 ་འགྲོ་གི་འདུག་རྡ་རམ་ས་ལ་ལ་སླེབས་སོང་། ང་ཚོ་གནས་ཚུལ་ཤེས་བསྡད་ཡོད་མ་གཏོགས་མ་ཤེས་པ་མ་རེད་ད། རྗེས་ལ་ཁོ་རང་བདེ་སྲུང་ལས་སྐད་ཆ་དྲི་ག་སླེབས་ཤག་ང་སྐུ་མདུན་མཇལ་ཁ་ག་རེ་བྱས་ནས་བཀག་པ་རེད་ཟེར་ད་ནི། སྔས་མ་གངས་ཅན་བླ་མ་དང་དེ་ཚོ་མཉམ་དུ་འགྲོ་རྒྱུ་པར་ཚང་མ་བསྟན་པ་རེད་ཁོ་རང་ལ། ཨ་ནི་ཁ་བཙུམ་བསྡད་པ་རེད། ང་ཚོ་གིས་དཔང་རྟགས་ཚང་མ་བསགས་ནས་བསྡད་ཡོད་རེད་མ་གཏོགས་ཅིག་གིས་དཔང་རྟགས་མ་བསགས་པ་བསྡད་ཀྱི་མ་རེད། ད་བདེ་སྲུང་ལས་ཁུངས་ལས་ཀ་བྱས་ནས་བསྡད་ཡོད་རེད། ང་ཚོས་ཤེས་ཀྱི་མ་རེད་བསམ་བསམ་འདྲ་པོ་དང་། བོད་མིའི་སྒྲིག་འཛུགས་དང་ང་ཚོ་ལ་ག་རེ་བྱེད་ཡ་ཡོད་རེད་བསམ་བསམ་འདྲ་པོ་དེ་ནས་བྱས་པ་ཡིན་ན། སོ་སོ་སོའི་དཀའ་ངལ་དེ་སོ་སོ་སོའི་རྐང་པ་ལ་སོ་སོ་སོ་སྟ་རེ་གཞུ་གི་ཡོད་རེད་ད། དེ་སོ་སོས་ཤེས་པ་བྱེད་དགོས་རེད་ཟེར་ནས་དེ་གསལ་པོ་བྱས་ནས་ཞུས་བཞག་ན་བསམ་སོང་། བྱས་ཙང་ངས་ད་རིང་བཤད་པ་དེ་གི་བརྒྱུད་ནས་ད་དུང་ཡིན་ནའི་དོ་བདག་ཁོ་རང་ལ་བསམ་བློ་བཏང་ཡ་ཡོད་པ་ཡིན་ན་གོ་སྐབས་ཡོད་རེད་ཟེར་ནས་ཞུ་ཡ་དེ་ངས་ད་དུང་ཞུ་བསྡད་ཀྱི་ཡོད། རེད་བ། དེའི་རྗེས་ལ་མ་གནང་བ་ཡིན་ན་ཁོ་རང་གི་འདོད་པ་རེད་བ། དེའི་རྗེས་ལ་ང་ཚོས་ཞུ་ཐུབ་ཡ་གང་ཡང་ཡོད་མ་རེད། ང་ཚོ་སྲིད་བྱུས་ཅིག་ཟིན་ཚར་བའི་རྗེས་ལ་མང་ཚོགས་ཀྱི་ལྟ་ཚུལ་མཐོང་ཚུལ་ཆགས་པ་ཡིན་ནའི་ད་ག་རང་རེད། སྒྲིག་འཛུགས་ཀྱི་ལྟ་ཚུལ་མཐོང་ཚུལ་ཅིག་ཏན་ཏན་ཡོང་གི་རེད་ཞེས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་བོད་ནང་ལ་བོད་ནང་དང་པོ་ག་ས། དང་པོ་ཡོད་ད་ག་འདྲ་འོ། དེ་ནས་གཅིག་ག་འདྲ་བོད་ཐེངས་གཅིག་ཕྱིན་གཉིས་ཡོང་ཡོད་པ་ཡིན་ན་ཁོ་ཐེངས་གཅིག་གཉིས་ཀྱི་གནས་ཚུལ་རྒྱུས་ལོན་ཆ་ཚང་ཅིག་ཡོང་ཡ་ཁོ་རང་ཡོད་མ་རེད་ད། འདི་གསལ་པོ་ཤེས་དགོས་རེད་མ་གཏོགས་ཅིག་ད་དེང་སང་གི་མི་མང་པོ་འགྲོ་གི་ཡོད་རེད་དེ་དམ་པོ་དམ་པོ་བཏང་གི་འདུག་ས་ཆ་ག་བ་ག་ས་བཏང་གི་མི་འདུག་ད་ཁོ་རང་ཚོ་འདོད་པ་ཡོད་རྒྱུ་མི་དེ་འདྲ་ག་བ་ག་ས་བཏང་གི་ཡོད་རེད་བ། དེ་མ་གཏོགས་ཅིག་ཚང་མ་ལ་ཡ་འདོད་པ་ཡོད་ན་ཞིག་བཏང་གི་མི་འདུག་བྱས་ནས། འདི་བྱས་དེ་ནས་ད་ལྟ་ད་མཐའ་མ་དེ་རེད་སྐལ་བཟང་། འོས་ང་ལ་འཕེན་པ་ཡིན་ཟེར་དེ་ངས་སུ་ལབ་ཀྱི་ཡོད། ད་སུས་འོས་འཕེན་ཡོད་ནའི་རེད་མེད་ནའི་རེད། གང་ལྟར་མི་མང་གི་རེ་བ་ཞིག་བརྒྱབ་ནས་ང་དེ་ཡང་སྐྱེས་པ་རེད། ཁྱེད་ཚོས་ཚང་མ་ཁྱོད་ངའི་འོས་འཕེན་མཁན་རེད་ད་ཟེར་ན་ང་དམིགས་བསལ་གྱི་བྱེད་དགོས་ཡ། ད་ཁྱོད་ང་ལ་འོས་འཕེན་ཡོད་མ་རེད་ཟེར་ནས་ངས་སྡུག་ཅག་བྱེད་དགོས་ཡ་རྩ་བ་ཉིད་ནས་མེད། བཀའ་ཤག་འདི་གི་བཀའ་ཤག་སྐབས་16་དང་པོ་ལངས་དུས་ནས་བྱས་ནས་བསྒྲགས་གཏམ་བསྒྲགས་ཚིག་དང་པོ་འདི་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ཡིན། འོ་ད་ཆོལ་ཁ་ལ་ལྟ་གི་མེད། བཀའ་ཤག་གི་ལས་དོན་ཅིག་སྒྲུབ་དགོས་དགོས་ན་གཞིས་ཆགས་ཕྱིན་པ་ཡིན་ན་གཅིག་རོགས་པ་བྱེད་དགོས་ན་ཁྱོད་དབུས་གཙང་ཡིན་པས། ཁྱོད་མདོ་སྟོད་ཡིན་པས། ཁྱོད་ཨ་མདོ་ཡིན་པས། སུ་གཅིག་ལ་སྐད་ཆ་དྲི་གི་ཡོད་མ་རེད། དཀའ་ངལ་ཡོད་རྒྱུ་ཡོད་ན་དཀའ་ངལ་ཡོད་རྒྱུ་ཚང་མ་གཅིག་པ་རེད། ལྟ་སྟངས་ཡིན་ནའི་ལས་ཀ་བྱེད་སྟངས་ཡིན་ནའི་ཚང་མ་གཅིག་གྱུར་གྱི་ཐོག་ནས་སྤྱི་སྙོམས་དྲང་བདེན་ཐོག་ནས་འགྲོ་བསྡད་ཀྱི་ཡོད་དུས། ཨ་ནི་སུས་ཀྱིས་ང་ལ་འོས་འཕེན་ནས་ང་ལ་ཡུས་བཤད་ཡ་གལ་ཡོད་མ་རེད། འོས་འཕེན་མཁན་ཚོས་ཀྱིས་བསམ་བློ་བཏང་ནས་སྤྱི་པ་ལ་བསམ་བློ་བཏང་ནས་འཕེན་ཡོད་རེད། ང་ལ་འོས་མ་འཕེན་མཁན་ཚོ་ཡིན་པ་ཡིན་ནའི་སོ་སོ་སོ་སྐབས་དེ་དུས་ལ་སོ་སོ་སོས་ཀྱི་བསམ་བློ་ཞིག་བཏང་ནས་འགྲོ་བསྡད་ཡོད་རེད། འདི་ང་ལ་སྡང་པོ་བྱེད་དགོས་ཡའི་རྒྱུ་མཚན་གང་ཡང་མེད། སུ་གཅིག་ལ་དེ་ཅང་སྤྱི་ཡོངས་དྲང་བདེན་འགྲོ་བསྡད་ཀྱི་ཡོད་ཟེར་ནས་ཞུ་དགོས་ཡ་འདི་རེད། དེ་ཅང་ཁ་ནས་ལབ་ཡ་གཅིག་དང་ལག་ལེན་བསྟར་ཡ་གཉིས་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ནས། ལབ་ཡ་གཅིག་འདི་རེད། གཉིས་ནས་ད་ད་ལྟ་དྲི་བ་བཏང་ཡ་འདི་རེད། ལོ་གསུམ་གྱི་ནང་ལོགས་ལ་ཨ་ནི་ད་ལོ་གསུམ་ཙམ་འགྲོ་འགྲོ་བྱེད་ཀྱི་ཡོད་རེད། ཨ་ནི་དཔལ་འབྱོར་གྱི་ཐོག་ནས་ཕྱི་ཁ་ནས་རོགས་རམ་མང་རུ་འགྲོ་ཡོད་རེད་པས། ཉུང་རུ་འགྲོ་ཡོད་རེད་པས། ང་ཚོས་བཀའ་ཤག་སྐབས་16་པ་སླེབས་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ག་འདྲས་ག་འདྲས་ཡིན་མིན་འདི་ཕྱི་གསལ་ནང་གསལ་བཟོ་བཞག་ཡོད། 2021་ཀྱི་སྤྱི་ཟླ་5་པའི་ཚེས་27་ལ་སླེབས་པ་རེད། 2022་ཀྱི་སྤྱི་ཟླ་3་པའི་གི་གྲོས་ཚོགས་ནང་ལོགས་ལ། འདས་པའི་ལོ་20་རིང་ལ་བོད་མིའི་སྒྲིག་འཛུགས་ཀྱི་སྡེ་ཚན་ཡན་ལག་དང་བཅས་པའི་ཚང་མ་ལོག་གི་མ་དངུལ་གནས་སྟངས་དེ་བཏོན་པ་ཡིན། General Fund གི་གནས་སྟངས་དེ། ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། ང་ཚོའི་ལོ་རྒྱུས་ནང་ལ། རེད་བ། ད་དེའི་སྐབས་ལ་ཁས་ལེན་བྱས་པ་ནང་བཞིན་བྱས་ནས་ ལོ་2་ཀྱི་རྗེས་ལ་དཔལ་འབྱོར་གྱི་གནས་བབ་སྙན་ཐོ་སྟོན་གྱི་ཡིན་ཟེར་ནས་ཁ་སང་གྲོས་ཚོགས་ཚར་ཚར་ཚར་ཁ་ཐམ་པའི་སྤྱི་ཟླ་3་པའི་ནང་ལ་དཔལ་འབྱོར་གྱི་གནས་སྟངས་ཡོངས་རྫོགས་ཅིག་འདས་པའི་ལོ་20་ག་ཅིག་བཏོན་པ་ཡིན། ད་དོ་སྣང་ཡོད་ན། དོ་སྣང་ཡོད་ན་དེ་ཚོ་ལྟ་ནས་ཧ་གོ་ཐུབ་ཡ་ཅིག་དེའི་ནང་ལ་ཨང་ཀི་ཆ་ཚང་ཡོད་ད། ལྟ་ཐུབ་མཁན་ཡིན་ན། སྤྱི་འཐུས་ཚོས་ཀྱིས་བསྟོད་ར་མང་པོ་བཏང་ཡོང་དེ། དེ་འདྲ་ཅིག་བཏོན་བྱས་ད་རིང་ལག་པ་ལ་རག་པ་དེ་དཔེ་མི་སྲིད་དགའ་བོ་བྱུང་སོང་། ད་དེ་འཛིན་སྐྱོང་བྱེད་མཁན་ང་ཚོ་བཀའ་ཤག་ཡིན་པ་ཡིན་ན་རེ་རེ་ཤེས་དགོས་ཀྱི་ཡོད་རེད། ང་འདྲ་བོ་བྱས་ན་ངས་ད་གིན་ཞུས་པ་དེ་བཞིན་ནག་ཁུང་ནང་ལ་འབར་ཉོག་རྒྱག་ཡ་ཁྱོན་འདོད་པ་མེད། ད་ལྟའི་གནས་སྐབས་ལ་ངས་ཚིག་ཐག་ཆོད་པོ་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། ང་དཔལ་འབྱོར་བཀའ་བློན་ཡིན་པའི་ཆ་ནས། ད་ལྟའི་དཔལ་འབྱོར་བཀའ་བློན་དང་དཔལ་འབྱོར་ལས་བྱེད་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ཡོངས་རྫོགས་སྔས་མ་ལས་ལྡབ་མང་པོ་གི་ཡག་ག་ཤེས་བསྡད་ཡོད་ད། ག་རེ་ཟེར་ན། དེ་སྔ་དཔལ་འབྱོར་ལས་ཁུངས་ཀྱིས་ག་རེ་ཤེས་ཀྱི་ཡོད། དཔལ་འབྱོར་ལས་ཁུངས་ཀྱི་བརྒྱུད་ནས་དངུལ་ཡོང་བ་ཚོ་ཤེས་ཀྱི་ཡོད། ལྷན་ཁང་སོ་སོ་སོ་ནས་འགྲོ་བསྡད་ཕྱོགས་བསྡོམས་མ་དངུལ་གྱི་བསྡོམས་དེ་མ་གཏོགས་དཔལ་འབྱོར་ལས་ཁུངས་ཤེས་ཀྱི་ཡོད་མ་རེད། ད་ད་ལྟ་ཆ་ཚང་ཅིག་དཔལ་འབྱོར་ལས་ཁུངས་ཀྱིས་ཤེས་དགོས་ཡ། ང་དཔལ་འབྱོར་བཀའ་བློན་གྱི་མིང་འཁྱེར་བསྡད་ཡོད་པའི་ཆ་ནས་དངུལ་ག་བ་ནས་ཡོང་གི་འདུག་ག་བར་འགྲོ་དགོས་ཀྱི་འདུག་ག་ཚོད་བཏང་དགོས་ཀྱི་འདུག་ཚང་མ། ང་ཚོ་ལོ་རྗེས་མའི་གི་སྔོན་རྩིས་ད་ལོ་ཕྱི་ཟླ་7་པ་ནས་བཟོ་འགྲོ་དགོས་ཡ་རེད། 2005 2010 25 26་ག་ཅིག་ད་ལོ་ཕྱི་ཟླ་7་པ་ནས་བཟོས་ཏེ་ད་ལོ་ཕྱི་ཟླ་4་པའི་ཚེས་1་ནས་འགོ་བཙུགས་ཡ། ཟླ་ཉིན་ཕྱི་ཟླ་7་པ་ནས་ང་ཚོ་སྒྲོམ་གཞི་བཟོས་ཚར། དཔལ་འབྱོར་གྱི་ལམ་ལུགས་སྒང་ལ་ང་ཚོ་འགྱུར་བ་ཤུགས་ཆེན་པོ་བཏང་ཡོད། དུས་ཐུང་གི་འཆར་གཞི་བཟོ་ཡ། དུས་འབྲིང་གི་འཆར་གཞི་བཟོ་ཡ། ར། Short term, mid term planning བྱས་དུས་ཚང་མ་ལོ་ང་ཚོ་བྱས་འགྲོ་བསྡད་ཡོད་རེད། ད་ད་ལྟ་སྐད་ཆ་ག་རེ་དྲི་གི་ཡོད་རེད་ཟེར་ན། དངུལ་རག་ཡ་མང་ཕྱིན་བསྡད་ཡོད་རེད། ཉུང་ཕྱིན་བསྡད་ཡོད་རེད་ཟེར། དངུལ་མང་ཕྱིན་བསྡད་ཡོད་རེད། ད་འདི་ལབ་ན་འགྲིག་གི་རེད། འདི་མ་གཏོགས་གཅིག་གི་ཡང་གལ་སྲིད་དྲི་བ་འདི། ད་ལྟ་ང་ཚོའི་དཔལ་འབྱོར་གྱི་སྙན་ཐོ་འདིའི་ནང་ལོགས་ལ། དངུལ་ག་བ་ནས་ཡོང་གི་ཡོད་མེད་འདི་ང་ཚོ་བཏོན་ཡོད་མ་རེད། འདི་རྒྱ་ནག་ལ་དགོས་ཀྱི་ཡོད་རེད། ང་སྙན་ཐོ་བཏོན་པ་ཙམ་གྱིས། ང་ཚོ་ཇེ་ནེ་རལ་ཕན་ཌི་གི་སྙན་ཐོ་བཏོན་པ་ཙམ་གྱིས་གྲོས་ཚོགས་ནང་ལོགས་ལ་ག་རེ་ལབ་པ་རེད། བཀའ་ཤག་གི་སྙན་ཐོ་འདི་བཏོན་ནས་རྒྱ་ནག་ལ་དགོས་ཡ་ཡིག་ཆ་རེད་ཤག་ཟེར། དེ་འདྲ་ལབ་མཁན་བྱུང་བ་རེད། རེད་བ། ང་ཚོ་དངུལ་ག་རེ་ཡོད་པ་དེ་བཏོན་པ་ལ་རྒྱ་ནག་འདི་ང་ཚོའི་གྲོས་ཚོགས་ཀྱི་ཡིག་ཆ་ཁོ་རང་གྲོས་ཚོགས་ནང་ལ་སྙན་སེང་ཞུ་གི་ཡོད་རེད། རྒྱ་ནག་གིས་ཤེས་དགོས་ཀྱི་ཡོད་ན། རྡ་རམ་ས་ལར་སླེབས་དགོས་ཀྱི་ཡོད་མ་རེད། པེ་ཅིང་ལ་བསྡད་བྱས་ང་ཚོའི་གྲོས་ཚོགས་ལས་རིམ་འདི་ལྟ་བསྡད་ན་ཧ་གོ་ཡ་རེད། རེད་བ། འདི་གསང་བའི་སྐད་ཆ་མ་རེད། གསང་བ་ངོ་མ་འདི་ང་ཚོ་དངུལ་ག་ནས་ཡོང་གི་འདུག་ལབ་ཡ་རེད་ད། ད་ལྟ་དྲི་བ་འདི་དངུལ་ག་ནས་ཡོང་གི་ཡོད་མེད་དྲི་བ་རེད། དེ་ཡིན་དུས་ངས་ཞིབ་ཕྲ་རེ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 ་ག་བ་ནས་ཡོང་གི་མེད་དེ་ངས་ལབ་ཀྱི་མ་རེད། ཡིན་པ་ཡིན། ཡིན་པ་ཡིན། ག་རེ་ལབ་ཐུབ་ཀྱི་ད་ཨ་རིའི་སྲིད་གཞུང་ག་ཅིག་འདི་ཨ་རིའི་སྲིད་གཞུང་དངུལ་ག་རེ་ཡོང་གི་ཡོད་པ་འདི་ཡོངས་གྲགས་ཡིག་ཆ་ཁོ་རང་ནང་ལྟ་ཡ་ཡོད་རེད། དེ་ཡིན་པའི་སོང་ཙང་འདི་ཞུས་བྱས་ན་ཁྱད་པར་ཁྱད་མི་འདུག་ད་ལྟ་བརྒྱ་ཆ་དེ་སྐོར་ཅིག་གསུངས་སོང་ཨ། འདི་རྩིས་སྐོར་རེད་པ་ཡིན་ན་ས་ཡ་23་གསུང་ཡ་དེ། ས་ཡ་23་ཟེར་ཡ་དེ། དཔེར་ན་ད་ལྟ་2024་གི་སྔོན་རྩིས་གཏན་འབེབས་བྱས་བཞིན་ཡོད་ནང་ལ། ཨ་མི་རི་ཀའི་སྒྲིག་འཛུགས་ནང་སྔོན་རྩིས་གཏན་འབེབས་བྱས་བཞིན་ནང་ནས་ས་ཡ་10་དེ་བོད་ནང་ལོགས་ལ་རོགས་པ་བྱས་ཡ་རེད། བོད་ནང་ལོགས་ལ། ད་དེ་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་ཨ་རི་གཞུང་ཁོ་རང་ཚོས་ལྟ་གི་ཡོད་རེད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལག་པ་ལ་ཡོད་མ་རེད་དེ། ཨ་རི་བྱེད་དགོས་ཡོད་མེད་དེ་ས་ཡ་10་10་རེད་དེ་ཁོ་རང་ཤེས་ཀྱི་ཡོད་རེད། ང་ཚོ་ལ་བྱེད་བསྡད་དེ། ད་ལྟ་ཆོས་རིག་ག་ས་ཆོས་རིག་ཤེས་རིག་ནང་སྲིད་འཕྲོད་བསྟེན་འདི་གི་གཞི་གཙོ་བོ་གྱུར་པའི་གི་ལས་གཞི་ལ་ཡང་རོགས་པ་བྱེད་ཡ་དེ། ཨ་རི་ད་ལྟ་མིང་དེ་Tibetan ག་ས་TSR ལབ་ནས་Tibetan Self ག་ས་Reliance and Resilience ལབ་ཡ་ཅིག་དེ་འདྲས་ཅིག་མིང་ཅིག་བཏགས་ཤག་དེ་ང་ཚོ་མ་སླེབས་སྔོན་ནས་བཏགས་ཤག་འོ་དེ་འདྲས་བཏགས་བྱས་འགྲོ་བསྡད་ཀྱི་ཡོད་རེད། འདི་ལ་ས་ཡ་6་6་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་ད་ལྟ་མུ་མཐུད་ནས་ཡོང་བསྡད་ཀྱི་ཡོད་རེད། ད་འབྱུང་འགྱུར་གྱི་ལོ་ལྔ་དེ་ནང་ལོགས་ལ་ང་ཚོ་འདི་ས་ཡ་1་འཕར་ཡག་གི་ད་ལྟ་ས་ཡ་7་7་གི་ཁ་སང་རང་གསལ་བསྒྲགས་འབྱོར་ཚར་ཚར་རེད། དོ་སྣང་བྱེད་མཁན་ཡིན་ན། དངོས་གནས་དོ་སྣང་བྱེད་མཁན་ཡིན་ན། ནོ་ཕོ་ལབ་ནས་ཁོ་ཚོས་ཀྱི་Notification of ག་རེ་འཆར་གཞི་དེ་འདྲའི་གསར་པ་ཡོད་དེ་ཨ་རི་གཞུང་གིས་གསལ་བསྒྲགས་བཏང་ཡ་བྱོས། ཨ་དེ་ལ་སུ་གིས་ལག་ལེན་བསྟར་ཐུབ་ཡོད་ནས་སོ་སོ་སོས་སྙན་ཞུ་རྒྱག་ཡ་རེད། འོ་འདུག་བྱས་ནས་ཉེ་ཆར་ཐོན་ཚར་ཚར་རེད། ད་ལྟ་ལྔ་པའི་20་རེ་ནང་ལོགས་ལ་ཡ་དེ་གའི་ཚང་མ་ཕུལ་དགོས་ཀྱི་ཡོད་རེད། དེ་གའི་དེ་འགྲོ་བསྡད་ཡོད་རེད། དེ་ཚོའི་ནང་ལོགས་ལ་བྱས་པ་ཡིན་ན། འབྱུང་འགྱུར་ལོ་ལྔ་ནང་ལོགས་ལ་ས་ཡ་7་7་བྱས་ནས་ས་ཡ་35་གི་འཆར་གཞི་རེད། དེ་ལོ་རྟག་པར་རེ་ཞིག་ང་ཚོ་ད་ཤེས་རིག་གི་སློབ་ཡོན་སྤྲད་ཡ་དང་འགྲོ་སོང་བཏང་ཡ། སློབ་གྲྭ་འགྲོ་སོང་བཏང་ཡ་ཡིན་ནའི་རེད། ནང་སྲིད་ཀྱི་གཞིས་ཆགས་ཚོ་བཏང་ཡ་ཡིན་ནའི་རེད། ད་མི་མང་དཀའ་ངལ་སེལ་ཡ་རེད། འཕྲོད་བསྟེན་གྱི་འགྲོ་སོང་བཏང་ཡ་རེད། དེ་ཚོ་བྱས་ནས་འདིའི་ནང་ཆ་ཤས་གཅིག་ཡོད་རེད། དེ་ས་ཡ་6་བྱས། ད་ས་ཡ་2་གཅིག་ཟླ་ཉིན་ནས་འགོ་ཚུགས་པ་རེད་དེ། ས་ཡ་2་གཅིག་ལོ་གསུམ་རིང་ག་རེད། ས་ཡ་6། འདི་ག་རེའི་ཆེད་དུ་རེད་ལབ་ན། འདི་ལས་གཞི་གསར་པ་རེད། ད་ང་ཚོ་དངུལ་གཅིག་རག་པ་དང་དངུལ་དེ་འདྲ་རག་སོང་ཟེར་ནས་སྐད་རྒྱབ་འགྲོ་གི་ཡོད་མ་རེད་བཀའ་ཤག་གིས། ག་རེ་ཟེར་ན་ང་ཚོ་དངུལ་ཐབས་ཤེས་བྱས་ཏེ་ཨང་ཀི་གཉིས་པ་བརྩི་གི་ཡོད། གལ་ཆེ་བ་དེ་ཆབ་སྲིད་དེ་གལ་ཆེ་བ་བརྩི་གི་ཡོད། བྱས་ཙང་དངུལ་རག་པ་ཡིན་ནའི་ང་ཚོ་འདི་རག་སོང་འདི་བྱས་སོང་ཟེར་ང་ཚོ་ལབ་ཀྱི་མེད། དེ་ཞིབ་པོ་ཞིབ་པོ་ཅིག་ཁྱབ་བསྒྲགས་བྱས་ནས་ཕན་ཐོགས་ཡ་ཟེར་ག་ཚོད་ཡོད་ན་བསམ་གྱི་འདུག་ དེ་བྱེད་དུས་ཙམ་པ་ད་ད་ལྟ་དྲི་བ་དྲིས་པའི་སོང་ཙང་བཤད་ཐུབ་པ་དེ་ངས་བཤད་ཀྱི་ཡོད། ས་ཡ་6་དེ་ལོ་གསུམ་གྱི་འཆར་གཞི་རེད། ད་ལྟ་ད་ལོ་དང་པོ་ཚར་འགྲོ་ཡོད་རེད། དེ་ཆོས་རིག་ལས་ཁུངས་ཀྱི་འོག་ལ་ཨ་ནི་བོད་བརྒྱུད་ནང་བསྟན་གྱི་ད་དཔེ་ཆ་ཡོད་དོ་ཅོག་ད་བོད་བརྒྱུད་ནང་བསྟན་ཟེར་དུས་ཙམ་པ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་མོ་བཞི་དང་ཨ་ནི་ཇོ་ནང་གི་དེང་སང་ད་མིང་ཡོད་རེད་བ། ང་ཚོ་ཇོ་ནང་ཡོད་རེད། འདི་སྒང་ལ་བོན་པོ་འདི་གའི་ཚང་མ་ལོག་ད་བོད་ནས་དཔེ་ཆ་རྙིང་པ་གང་ཡོད་པ་ཆ་ཚང་ཅིག་ཌི་ཇི་ཊའི་ཛི་བྱས་དང་སི་ཀེན་བྱས་ནས་འདི་བྱས་ནས་དམིགས་ཡུལ་འདི་ག་རེ་ཟེར་ན། འདི་གའི་ཚང་མ་ལོག་སྲུང་སྐྱོབ་བྱས་ནས་བེད་སྤྱོད་སུས་བཏང་དགོས་ཡོད་ནས་བཏང་བྱས་འཇིག་རྟེན་འདི་མ་སྟོང་བར་དུ་ཅིག་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དང་། ཨ་ནི་མཁས་པ་ཚོ་རྩོམ་བཞག་པའི་བསྟན་བཅོས་ནས་བྱས་ནས་བོད་ཀྱི་མཁས་པ་རིས་སུ་མ་ཆད་པ་ཚང་མ་ལོག་དཔེ་ཆ་ག་ཚོད་རྩོམ་པ་ད་ལྟ་ག་རེ་ལྷག་བསྡད་ཡོད་པ་ཚང་མ་ལོག་ཌི་ཇི་ཊའི་ཛི་བྱས་ནས་ཉར་ཚགས་བྱས་ཡ་རེད། འདི་ཉར་ཚགས་བྱས་པའི་བརྒྱུད་ནས་འཛམ་བུ་གླིང་འདི་མ་སྟོང་བར་དུ་འཇིག་རྟེན་མ་སྟོང་བར་དུ་ཅིག་གི་བོད་བརྒྱུད་ནང་བསྟན་གྱི་ཕན་ཐོགས་ཐུབ་ཡ་གི་གཞི་རྩ་བཟོ་ཡ་ཅིག་རེད། དེ་དང་མཉམ་དུ་ད་ལྟ་དགེ་བཤེས་སྨོན་ལམ་གྱི་ཁོ་རང་གི་ལས་གཞི་ཅིག་ཡོད་རེད། དེ་ནང་ལ་སྨོན་ལམ་AI་འགྲོ་བསྡད་ཀྱི་ཡོད། དེ་སླེབས་ཡོད་རེད་ཡོད་མ་རེད་སྨོན་ལམ། དེ་ལས་ཡོད་མ། ཁ་སང་ཨ་མི་རི་ཀ་སྐོར་ར་ཞིག་བརྒྱབ་པ་རེད། གཞུག་མ་ཡང་ཡོ་རོབ་སྐོར་ར་བརྒྱབ་ན་ཁྱེད་རང་ཚོ་ལ་དེ་བཤད་ཡ་གོ་སྐབས་ཡོང་གི་རེད། སྨོན་ལམ་སྐོར་ལ་ངས་འགྲེལ་བཤད་ཞེ་དྲག་དགོས་ཡ་ཡོད་མ་རེད། ད་སྨོན་ལམ་དེ་བོད་ནས་ཚུར་ཡོང་ཁོ་རང་ཀམ་པུ་ཊར་ཉི་མ་གཅིག་འཛིན་གྲྭ་འགྲོ་མྱོང་མ་རེད། ད་ཀམ་པུ་ཊར་འཛིན་གྲྭ་འགྲོ་མྱོང་མ་རེད། རང་བྱུང་བཟོ་འདྲ་ཅིག་རེད་ད་ཁོ། ཁོ་འདི་བྱས་བྱས་བོད་ཡིག་ཡིག་གཟུགས་བཟོས་ཡོད་རེད། སྨོན་ལམ་ཡིག་གཟུགས། ཨ་ནི་ཚིག་མཛོད་ཅིག་བཟོས་ཡོད་རེད། ཚིག་མཛོད་དེ་བོད་ཡིག་དང་བོད་ཡིག་གི་ཚིག་མཛོད་ཤན་སྦྱར་རེད། དེའི་ནང་ལ་མཁས་པ་ཕལ་ཆེར་ད་200 300་ཅིག་གིས་རོགས་ཞུས་ཡོད་རེད། ཆོས་བརྒྱུད་སོ་སོ་སོའི་གི་བྱས་ནས་བོད་དང་ཕྱི་ལོགས་ཚང་མ་ནས་འདི་བྱས་ནས་བོད་པའི་གི་ཚིག་མཛོད་དེབ་223། འཛམ་བུ་གླིང་ནང་ལ་ཚིག་མཛོད་ཆེ་ཤོས་ཆགས་བསྡད་ཡོད་ད། དེབ་ཀྱི་གྲངས་འབོར་ཁོ་རང་གི་ཐོག་ནས་སྐད་ཡིག་འདི་ག་ཚོད་ཕྱུག་པོ་ཡིན་མིན་དང་། ཨ་ནི་ད་ལྟ་ཧྥ་རན་སི་ནང་ལོགས་ལ་ད་ལྟ་བོད་ཡིག་མཁས་པ་ཞིག་འདུག་ནི་ཀོ་ལ་ཟེར་མཁན་ཅིག་དེ་ཚོས་ཁྱེད་རང་ཚོ་སྐད་བཏང་རྗེས་ཁོས་གཏམ་བཤད་བྱས་བཅུག་འདུག་ངས་ལོ་15 20་སྔོན་ལ་Radio Free Asia ཨིན་ཊར་བིའུ་ཞིག་ཉན་པ་ཡིན། ཧང་རེ་སངས་སོང་། ང་རང་ཚོ་བོད་པ་ནང་ལོགས་ལ་བོད་པ་གཅིག་གིས་དབུས་སྐད་རྒྱབ་ཐུབ་མཁན། ཁམས་སྐད་རྒྱབ་ཐུབ་མཁན། ཨ་མདོ་སྐད་རྒྱབ་ཐུབ་མཁན་ཕལ་ཆེར་ཁག་པོ་འདུག་ང་མཐོང་མ་མྱོང་ཞེ་དྲག་མི་གཅིག་གིས། དེ་མི་ཧྥ་རན་ཆི་མི་གཅིག་གིས་ཨམ་སྐད་རྒྱབ་ཀྱི་འདུག་ཁམས་སྐད་རྒྱབ་ཀྱི་འདུག་དབུས་སྐད་རྒྱབ་ཀྱི་འདུག་ཁམས་སྐད་ནང་ནས་ཁམས་སྐད་མི་འདྲ་རྒྱབ་ཤེས་ཀྱི་འདུག་ཨ་འདྲ་ཐོར་ཅེ་ད་ཉིན་གཞི་ནས་ཐུག་སོང་ཁོ་ལ། ཐུག་དུས་ཚང་མ་ད་ལྟ་སྨོན་ལམ་ལ་ཡ་ཚིག་མཛོད་འདི་ལས་སློབ་སྟོན་པ་རེད་ཤག་ད་ལྟ་སྨོན་ལམ་AI་ཟེར་ནས་ད་བཅོས་མའི་རིག་ནུས་ཟེར་ཡ་འདི། མིས་བཟོས་པའི་བཅོས་མའི་རིག་ནུས་ཟེར་ཡ་འདིའི་སྒང་ལ་སྨོན་ལམ་གྱི་ལས་ཀ་བྱེད་ཀྱི་ཡོད་རེད། སྨོན་ལམ་AI་སླེབས་ཚར་ད། སྨོན་ལམ་AI་འདི་ད་དུང་ང་ཚོ་ལོ་ལྔ་ཞིག་དཀའ་ལས་བརྒྱབ་པ་ཡིན་ན། ཨ་ནི་དེའི་བརྒྱུད་ནས་ད་བོད་ཡིག་ནས་ཨིན་ཇི་བསྒྱུར་དགོས་ཀྱི་ཡོད་ན་རེད། ཨིན་ཇི་ནས་བོད་ཡིག་བསྒྱུར་དགོས་ཀྱི་ཡོད་ན་རེད། ཨ་ནི་གཞུག་མ་མི་ཤིན་གྱི་བུད་མེད་ཀྱི་སྐད་ཐོག་ནས་ཡིན་ནའི། བོད་ཀྱི་སྐད་ཐོག་ནས་ཡིན་ནའི། ཁམས་པའི་སྐད་ཐོག་ནས་ཡིན་ནའི། ཨ་མདོ་སྐད་ཡིན་ནའི་རེད། དབུས་གཙང་སྐད་ཡིན་ནའི། ད་ལས་ཀ་མང་པོ་ཞིག་བྱེད་དགོས་རེད། དེ་གའི་ཚང་མ་རྒྱབ་ཐུབ་མཁན་ཅིག་མི་ཤིན་གྱི། ཨ་ནི་མ་འོངས་པ་བོད་པའི་གི་དཔེ་ཆ་གཅིག་ལྟ་དགོས་ཀྱི་ཡོད་ན་དཔེ་ཆ་མ་རྩ་དེ་ཡོད་ཡོད་པ་རེད་བ། ཨ་ནི་ཁོ་ཨིན་ཇི་ནང་ལ་བསྒྱུར་བྱས་གོ་བ་ལེན་ཐུབ་ཡ། འོ་དེ་འདྲའི་གི་ད་ང་ཚོ་རྗེས་ལུས་ཐེབས་ཀྱི་ཡོད་མ་རེད་ད། འཕྲུལ་རིག་གི་སྒང་ལ་རྗེས་ལུས་ཐེབས་མ་རེད། ཨ་ལས་དེ་མི་གཅིག་གི་བཀའ་དྲིན་རེད། སྨོན་ལམ་གྱི་བཀའ་དྲིན་ལ་བརྟེན་ནས། དེ་ལ་ཡང་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་མཐུན་རྐྱེན་སྦྱར་དགོས་ཡ་དེ་སྦྱར་བྱས། འདི་ཚད་མཐོ་པོ་ཅིག་སླེབས་ཐུབ་པ་ཡིན་ན། ང་ཚོ་འདི་བྱས་རྗེས་ཆེན་པོ་ཆགས་འགྲོ། སྐབས་16་པའི་བཀའ་ཤག་གིས་རྒྱབ་སྐྱོར་བྱེད་ཡ་གི་ལས་གཞི་ནང་ལོགས་ནས། ཨ་ནི་ང་ཚོ་ཅིག་ཆོས་ཕྱོགས་ཀྱི་བྱ་བ། ད་ཉིན་རེ་ཉིན་རེ་གི་སྨན་གྱི་ཆོས་ཕྱོགས་ཀྱི་མཛད་པ་འདི་ཚང་མ་ལོ། རྒྱལ་བ་རིན་པོ་ཆེ་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོ་རེད། བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཞེ་པོ་ཅིག་ཡོད་རེད། རིས་སུ་མ་ཆད་པའི་ཚང་མ་ལོ་འགན་བཞེས་བྱས་ད་ལྟ་ཡག་ཐག་ཆོད་ཅིག་འགྲོ་བསྡད་ཡོད་རེད་ད། ད་ཚད་མཐོ་རུ་ག་འདྲས་བཏང་དགོས་ཀྱི་ཡོད་མེད་དེ་གཟིགས་ཡ་རེད། དེ་མ་གཏོགས་གཅིག་གི་ཞེས་པ། ད་ལྟ་འཛིན་སྐྱོང་གི་ངོས་ནས་བྱེད་ཐུབ་ཡ་འདི་ད་ལྟ་འདི་ལས་ལས་གཞི་རྒྱ་ཆེ་བ་ཅིག་ཡོང་ཡ་ཡོད་མ་རེད། དེ་རེད། ད་དེ་ནས་བཀའ་ཤག་སྐབས་16་སླེབས་པ་དང་ལས་གཞི་གཅིག་འགོ་ཚུགས་ཡ་འདི་ད་ལྟ་National Democratic Institute་གི་Capacity Building་ཟེར་ཡ་འདི་རེད། འཆར་གཞི་ད་འདི་སྔོན་ནས་ཕུལ་ཤག་དངུལ་ཡོང་ཡ་འདི་2025་ནས་བྱས་ནས་འགོ་ཚུགས་བྱས་འདི་ལོ་ལྔ་འཆར་གཞི་རེད། ད་གིན་ངས་གོང་དུ་ཞུས་ཡིན་པ། ས་ཡ་15་གི་ལོ་རེ་རེར་ས་ཡ་གསུམ་གསུམ་གསུམ་བྱས་ནས་ས་ཡ་15་གི་ལས་གཞི་རེད། དེའི་ནང་ལོགས་ད་སྒྲིག་འཛུགས་ཁོ་རང་ནུས་པ་ལྡན་པ་ག་འདྲ་བཟོ་དགོས་རེད། མི་ནུས་པ་ལྡན་པ་ག་འདྲ་བཟོ་དགོས་རེད། ཚགས་ཚུད་པོ་ག་འདྲ་བཟོ་དགོས་རེད། དེའི་སྒང་ལ་ཡང་ད་ལྟ་ལོ་གསུམ་པ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་བཞི་པ་ལྔ་པ་འདུག་བྱས་ནས་འགྲོ་ཡ་འདུག་བྱས་ནས་རེད། དེ་ཚོ་ཚང་མ་ད་ད་ལོ་2024་གི་སྔོན་རྩིས་ནང་ལོགས་ད་དུང་ས་ཡ་2་ཅིག་བསྣན་ཡོད་རེད། ས་ཡ་2་ཅིག་བསྣན་ཡོད་རེད། དེ་ཚོ་ང་ཚོ་ཡོངས་གྲགས་བྱེད་བསྡད་ཀྱི་མེད། གཅིག་རག་སོང་། གཉིས་བྱས་རག་ཟ་སོང་། ས་ཡ་2་བསྣན་བྱས་པའི་ནང་ལོགས་ནས་ས་ཡ་1་དང་ཕྱེད་ཀ་འདི་ཨ་ནི་ད་ལྟ་འདི་བོད་པ་སྡོད་ཁང་མེད་མཁན་ཚོ་ལ་ཡ་ད་རོགས་བྱས། ད་འདི་ལྕགས་སྲིན་པོ་ཞུ་བ་རེད། ཨ་རི་གཞུང་གིས་ འཛུགས་སྐྲུན་གྱི་ལས་གཞི་བཅས་སྤྲད་ཀྱི་ཡོད་མ་རེད། ཁང་པ་རྒྱག་ཡ་དང་ལམ་ཁ་རྒྱག་ཡ་ལ་དངུལ་སྐར་མ་5་ཞིག་སྤྲད་ཀྱི་ཡོད་མ་རེད། ད་དེ་ང་ཚོ་ག་དུས་ནས་འཁྲུག་པ་རྒྱབ་དུས་རྩལ་རྒྱག་མ་སོང་བསྡད་བསྡད་ཡོད་རེད། ཡིན་ནའི། To meet the basic needs of displaced Tibetans in India ལབ་ཡོད་ད། དེ་ལ་སྲིད་ད་basic needs ཟེར་དེ་ཡང་འགྲེལ་བཤད་རྒྱག་དགོས་མོད། དེ་ག་ད་ལྟ་ང་ཚོ་ཁ་སང་ང་ཨ་རི་འགྲོ་དུས་ང་ཚོ་ཐུག་ཚར་ཚེ་དེའི་སྐོར་དེ་ཁོ་རང་ཚོས་ད་ལྟ་གསལ་པོ་ཆགས་མི་འདུག་སྔོན་རྩིས་འདི་གཏན་འབེབས་བྱས་ཚར་ཚེ་རེད། ཨ་ནི་ཐ་སྙད་དེ་ག་འདྲས་འགྲེལ་བཤད་རྒྱག་དགོས་རེད། འདི་ལས་འཆར་གྱི་ངོ་བོ་ལ་ག་འདྲས་བསྒྱུར་དགོས་རེད་ཟེར་ཡ་དེ་ད་ལྟ་ང་ཚོ་སྐད་ཆ་བཤད་དང་བཤད་བཞིན་པ་ཡིན། ད་འདི་ཨ་མི་རི་ཀ་གཅིག་པོ་གི་གྲོས་ཚོགས་ཐོག་ནས་བཤད་པ་འདྲ་བོ་བཞིན་པ་ཡིན་ན། དངུལ་འཕར་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ཡང་འདི་ཞེ་པོ་ཅིག་ངོ་མ་ཡང་དགའ་བོ་མེད། སྔོན་མ་ང་འདི་འདྲ་ཞིག་ལབ་སོང་། འོས་བསྡུ་བྱས་བསྡད་པའི་སྐབས་དེ་བ་ལ་ཡ་ད་ངས་འདི་མིང་དང་འདི་འདྲ་བོད་ལ་ཡག་པོ་མི་འདུག་ང་འདི་ཟུར་པ་དང་འདི་ཚོ་སྐད་ཆ་བཤད་ཡ་དགའ་བོ་མེད། ཡང་འདི་སྐད་ཆ་འདི་གོ་བ་ལོག་སྒྲུབ་བྱས་པ་ཡིན་ན་ཆོ་མེད་རྒྱུ་སྐད་ཆ་ཆགས་འགྲོ་གི་འདུག་བ། ཡིན་ནའི། སྐབས་དེ་དུས་ང་ལ་མི་གཅིག་སྐད་ཆ་ག་རེ་མི་རྒན་པ་ཅིག་རེད། སྔོན་མ་བོད་གཞུང་ལས་ཀ་བྱས་མྱོང་བའི་མི་གཅིག་རེད། ག་རེ་དྲིས་ཟེར་ན། སྲིད་སྐྱོང་གཅིག་གིས་ཞེ་པོ་ཅིག་དངུལ་ཐབས་ཤེས་བྱས་ཐུབ་སོང་། ཟམ་གདོང་རིན་པོ་ཆེ་གིས་དངུལ་ཐབས་ཤེས་བྱས་པ་གོ་མ་མྱོང་ཟེར། ཌོ་ལར་1་ཐབས་ཤེས་བྱས་པ་གོ་མ་མྱོང་ཟེར། ཨ་ནི་ངས་རིན་པོ་ཆེ་རྫུ་འཕྲུལ་བསྟན་གྱི་ཡོད་ཀྱི་རེད་བ་ལ། རིན་པོ་ཆེ་གིས་དངུལ་ཐབས་ཤེས་བྱས་མ་བྱས་བྱས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་ཆ་ཚང་བཏང་ཐུབ་ཀྱི་ཡོད་ན། ཨ་ནི་རིན་པོ་ཆེའི་སྐབས་ལ་བོད་མིའི་སྒྲིག་འཛུགས་འགྲོ་སོང་བཏང་མ་ཐུབ་ན་ལྷག་བསྡད་ཡོད་མ་རེད་བ། འགྲོ་སོང་བཏང་ནས་འཁྱོངས་འཁྱོངས་ཕྱིན་པ་རེད་བ། རིན་པོ་ཆེས་དངུལ་བཅས་ཐབས་ཤེས་མ་བཏང་བྱས་མི་གཞུང་འཛིན་སྐྱོང་བྱེད་ཐུབ་ན། ཨ་ནི་མ་འོངས་པ་སྲིད་སྐྱོང་ཚང་མ་རིན་པོ་ཆེའི་རྫུ་འཕྲུལ་བསྟན་ཐུབ་མཁན་ཞིག་དགོས་དགོས་ས་རེད་བ། དགོས་ས་རེད་བ། མི་རིན་པོ་ཆེའི་སྐབས་ལས་མི་དངུལ་ཡོང་ནས་འགྲོ་སོང་བཏང་བསྡད་ཡོད་རེད་མ་གཏོགས་ཅིག་གིས་ཁ་ཤས་སྙིང་རྗེ་སྣང་བ་འདི་འདྲ་འདྲ་ཤར་བསྡད་ཀྱི་འདུག་བ། དོ་བདག་སོ་སོ་ངོས་ནས་ཅིག་ཁྱབ་བསྒྲགས་བྱེད་སྟངས་དང་དེ་ལས་ཁྱད་པར་ཞེ་པོ་ཞིག་འགྲོ་གི་ཡོད་ས་རེད། བྱས་ཙང་ང་ཚོ་ད་ལྟ་ཁྱབ་བསྒྲགས་བྱེད་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཐབས་ཤེས་བྱེད་ཀྱི་མེད་པ་མ་རེད་ད། ཡིན་ནའི་ད་ང་ཚོའི་སྐད་ཆ་མང་པོ་ལ་ལྡོག་ཕྱོགས་ཞེ་པོ་འགྲོ་གི་འདུག་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ལས་ཀ་མེད་ལབ་མཁན་ལ་ལས་ཀ་མེད་ལབ་ཀྱི་ཡོད་རེད། ཡིན་ནའི་ཡིག་ཆ་བཏང་ག་ཡོང་གི་ཡོད་མ་རེད། ལས་ཀ་བྱས་ལ། རེད་བ། མི་ཉུང་འགྲོ་གི་འདུག་ལབ་ཀྱི་འདུག་ཁང་པ་མང་བ་རྒྱག་དགོས་འདུག་ལབ་ཀྱི་ཡོད་རེད་བ། ད་དེ་ག་ནང་བཞིན་བྱས་ནས་ད་ལྟ་དེ། རང་ཁ་རང་གསོ་དང་། ཨ་ནི་འདི་བྱེད་དགོས་རེད་ཟེར་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཕྱིའི་རོགས་དངུལ་དེ་མང་རག་ན་དགའ་བྱེད་མཁན་བཟོ་འདྲ་ཅིག་དེ་བྱེད་དུས་ཙམ་པ་ལ་ད་དུང་ཡིན་ནའི་ང་ཚོའི་གི་གཞན་བརྟེན་གྱི་བསམ་བློ་དེ་དོར་ཐུབ་མེད་པ་དེ་ཤུགས་ཆེན་པོ་རང་བཞིན་གྱིས་སྟོན་ཡོང་འདུག་གཞན་བརྟེན་གྱི་བསམ་བློ་ཟེར་དུས་སོ་སོ་ལ་ཡོད་ནས་སོ་སོའི་ནུས་པ་དེ་མ་བེད་སྤྱོད་མ་བཏང་བ་བྱས་མི་རྩ་ལ་རྐྱང་རྐྱང་སློང་མ་ས་བསྡད་བྱས་བྱེད་དེ་འདི་ད་ལྟའི་འགྲོ་ས་རེད་དེ་ཟེར་ག་ལ། ད་ཡིན་ནའི་ང་ཚོ་ད་ལྟ་རང་ཁ་རང་གསོ་གི་སྒང་ལ་ཤུགས་རྒྱག་ཡ་དེ་བོད་པས་བོད་པ་ལ་རོགས་པ་བྱེད་ཡ་ཟེར་ཏེ་ཤུགས་ཆེར་བཏང་ཐུབ་ན་དེ་ཚོ་གྲངས་ཐོ་ལེན་ཡ་དེ་ང་ཚོ་འགོ་ཚུགས་པ་ཡིན། གཞན་པ་མི་ཁྱེད་རང་ཚོ་འདི་བ་ནས་གཅིག་མི་གཅིག་གིས་ཕ་གིར་སྤུ་གུ་གཅིག་སློབ་ཡོན་རོགས་པ་བྱེད་ཀྱི་ཡོད་ན་ང་ཚོ་ཧ་མ་གོ་ན་དེ་གྲངས་ཀ་ནང་སླེབས་ཀྱི་མ་རེད་བ། ཡིན་ནའི་བོད་པས་བོད་པ་རོགས་པ་བྱེད་ཀྱི་ཡོད་རེད་བ། དེ་ཚོ་གྲངས་ཀ་དེ་ང་ཚོ་གཞུང་མང་ཚགས་ཚུད་བཏང་ཡ་དང་། འདུག་ཟེར། ཨ་ནི་ད་ལྟ་ཨ་རི་བོད་ཀྱི་ཐེབས་རྩ་ལ་ཡ་9%་དང་འདི་ལབ་པ་དེ་རེད། ང་ཚོ་རྩིས་ལེན་པའི་སྐབས་དེ་ལ་5%་རེད། ཨ་རི་བོད་ཀྱི་ཐེབས་རྩ་ལ་འཛིན་སྐྱོང་གི་བརྒྱ་ཆ། དངུལ་ལེན་ཡ་དེ། དངུལ་ཨ་རི་གཞུང་གི་རེད། ད་ལེན་ཡ་དེ་ཨེ་ཇེན་སི་གཅིག་ནས་ལེན་དགོས་སྐོར་དེ་ཨ་རི་གཞུང་གི་ཁྲིམས་རེད། དེ་ཡིན་དུས་ཙམ་པ་ཨ་རི་བོད་ཀྱི་ཐེབས་རྩ་ལ་ད་ཁ་ཐུག་ལེན་ཡ་གི་ནུས་པ་ཡོད་མེད་དེ་སོ་སོར་རག་ལས་ཀྱི་རེད་བ། དེ་ཡིན་དུས་སྔོན་མ་ཡིན་དུས་5%་རེད། ད་དེ་ནས་ང་སླེབས་ནས་ཟླ་བ་ཁ་ཤས་ཅིག་རྗེས་ལ་ཡང་ཁོ་ཚོས་2%་སྤར་རོགས་བྱེད་ཟེར་དེ་ང་ཚོ་སྤར་བ་རེད། ག་རེ་ཟེར་ན་དངོས་ཡོད་གནས་སྟངས་ཀྱི་ཐོག་ནས། ཚོགས་པ་གཞན་པ་ད་ལྟ་ང་ཚོ་ཁེ་ན་ཌ་ལ་ད་གལ་སྲིད་འདི་གསན་ཡོད་ན་རེད། ད་སྐད་ཆ་ད་ལྟ་དྲི་བ་དྲི་མཁན་དེ་སྐལ་བཟང་གིས་དོ་སྣང་ཚང་མ་སྤྲད་ཡོད་ན། ཁེ་ན་ཌ་ནས་ང་ཚོ་རོགས་པ་ཞིག་རག་གི་ཡོད་རེད། ཤེས་རིག་ལས་ཁུངས་ལ། འདིའི་གི་ཚོགས་པ་འདི་ལ་26%་དང་ཕྱེད་ཀ་སྤྲད་དགོས་ཀྱི་ཡོད། སྒོར་མོ་100་ནང་ལོགས་ནས་སྒོར་མོ་26་དང་ཨ་ན་8་ཁོ་ཚོའི་གི་འཛིན་སྐྱོང་གི་ཆེད་དུ་ལེན་གྱི་ཡོད་རེད། ང་ཚོ་ཚུར་རག་ཡ་དེ་སྒོར་མོ་74་དང་ཨ་ན་8་དེ་ང་ཚོ་ལ་རག་གི་ཡོད། བེད་སྤྱོད་བཏང་ཡ་ཤེས་རིག་ལས་ཁུངས། ད་འདི་དང་བོད་ཀྱི་ཐེབས་རྩ་བསྡུར་བ་ཡིན་ན་ཞེ་དྲག་ཆུང་གི་རེད། བྱས་ཙང་བོད་ཀྱི་ཐེབས་རྩ་སྔོན་མ་5%་ཡིན་པ་དེ་གཉིས་སྤར་རོགས་བྱེད་ཟེར་བ་རེད། བདུན་བཟོས་པ་རེད། བདུན་སྒང་ལ་ངས་9%ལབ་དགོས་ཡ་དེ་ག་རེ་ཟེར་ན་2%་གཅིག་མཁས་པ་དང་སློབ་སྟོན་པ་དང་དེ་འདྲའི་གླ་དགོས་ཡ་དེ་འདྲ་ཡོད་རེད། ཕིས་ཡ་ཀོན་སལ་ཊེན་ཊི་གི་ཕིས། འདི་2%་ཞིག་འགྲོ་ནས་ཁྱོན་བསྡོམས་པས་9%འགྲོ་གི་ཡོད་རེད། སྒོར་མོ་100་ནང་ལོགས་ནས་སྒོར་མོ་99་བོད་མི་སྒྲིག་འཛུགས་ཁ་ཐུག་བེད་སྤྱོད་བཏང་ཡ་ཡོད་རེད། བོད་ཀྱི་ཐེབས་རྩ་གི་9%མ་གཏོགས་ལེན་གྱི་མེད་པ་སོང་ཙང་། ད་9%་དེ་ས་ཡ་23་ད་ལྟ་སོང་སོང་བ། ས་ཡ་23་ཚང་མ་ལ་མ་རེད་ད། འདི་བོད་མིའི་སྒྲིག་འཛུགས་ནས་ག་རེ་ཡོང་གི་ཡོད་པ་འདི་ལ་བརྒྱ་ཆ་རག་གི་ཡོད་རེད་མ་གཏོགས། ད་ལྟ་NDI ལ་ཡོང་ཡ་དང་། ཨ་ནི་NDI ལ་ཡོང་ཡ་ཡིན་ན་NDI ལ་ད་ལྟ་ས་ཡ་གསུམ་གསུམ་གི་ས་ཡ་15་གི་ལས་གཞི་འདི་NDI་གིས་ལེན་གི་ཡོད་རེད། NDI་གི་ལས་གཞི་འདི་ནང་ལོགས་ལ་ལས་གཞི་ངོ་བོ་ཁོ་རང་ཁ་ཁ་རེད། དེ་བཞིན་དུ་75%་ཞིག་NDI་དང་NDI་གི་རོགས་པ་ཚོས་བེད་སྤྱོད་བཏང་གི་ཡོད་རེད། 25%་མན་ཞིག་ང་ཚོ་བོད་མི་སྒྲིག་འཛུགས་རག་གི་ཡོད། ད་དེ་འདི་ནང་བཞིན་ད་ལྟ་དཔེ་མཛོད་ལས་གཞི་དེ་ཡིན་པ་ཡིན་ན། དཔེ་མཛོད་ལས་གཞི་དེ་ནང་ལོགས་ལ་ཝ་དྷ་ཝ་ནི་ཟེར་ཡ་དེ་ལ་75%་རེད། ང་ཚོ་25%་རེད། ང་ཚོའི་ལས་ཀ་དེ་ག་རེ་ཟེར་ན། པར་གྱི་ཡི་གེ་རྙིང་པ་ཚོ་ཚང་མ་ལོ་ཚང་མ་པར་རྒྱག་ཡ་རེད་བ། སི་ཀེན་བྱེད་ཡ། ཁོང་ཚོས་དེ་ བདག་ཉར་ག་འདྲས་བྱེད་དགོས་ཡོད་མེད་དང་མ་འོངས་པ་དེ་བེད་སྤྱོད་ག་འདྲས་གཏང་དགོས་ཡོད་མེད་ཀམ་པུ་ཊར་གྱི་རིག་རྩལ་སྟོན་ཡ་རེད། དེ་མཉམ་དུ་དགེ་བཤེས་སྨོན་ལམ་རྒྱས་ཁོ་ཚོས་གླས་བཞག་ཡ། དགེ་བཤེས་སྨོན་ལམ་མེད་ན་མེད་ཐབས་ཆགས་ནས་ཁོ་ཚོས་ཀྱི་གླ་ཆ་སྤྲད་ནས་དགེ་བཤེས་སྨོན་ལམ་གྱིས་ཝ་དྷ་ཝ་ནི་མཉམ་ལས་ཀ་བྱས་ནས་དཔེ་མཛོད་ལས་གཞི་འདུག་འགྲོ་གི་རེད། བྱས་ཙང་བརྒྱ་ཆ་རྩིས་སྐོར་སྟངས་དེ་ད་ལྟ་བར་དུ་རོགས་ཚོགས་ནང་ལོགས་ནས་བརྒྱ་ཆ་ཆུང་ཤོས་དེ་བོད་ཀྱི་ཐེབས་རྩ་ཆགས་བསྡད་ཡོད། དེ་ཡིན་པས་སོང་ཙང་ང་ཚོ་བོད་ཀྱི་ཐེབས་རྩ་ལ་མུ་མཐུད་ནས་བྱས་པ་ཡིན་ན། ད་དེ་མ་ཡིན་པའི་སང་ཉིན་ཨེ་ཇེན་སི་གཞན་པ་ཅིག་prime recipient ལབ་ཀྱི་རེད། གཞན་པ་ཅིག་སླེབས་ནས་བརྒྱ་ཆ་15 20 25དེ་འདྲ་ལེན་པ་ཡིན་ན་ང་ཚོ་ལབ་ས་གང་ཡང་ཡོད་མ་རེད་ད། ང་ཚོ་ལྷག་མ་དེ་རག་ཡ་རེད་མ་གཏོགས་ཅིག་དེ་ཨ་རི་གཞུང་གི་ཐག་གཅོད་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་ལྟ་བར་དུ་ང་ཚོ་དེ་བོད་ཀྱི་ཐེབས་རྩ་ལ་དམིགས་བསལ་བྱས་བཞག་པ་དེ་འདྲ་གང་ཡང་མ་རེད། བ། དེ་ད་ལྟ་བར་དུ་དངོས་ཡོད་གནས་སྟངས་དང་བསྟུན་པ་ཡིན་ན་བོད་ཀྱི་ཐེབས་རྩའི་གི་བརྒྱ་ཆ་དང་གང་ཅིའི་གི་ཐོག་ནས་ད་ལས་ཀ་ཡི་ལོ་མང་པོ་ཞིག་བྱས་པའི་གི་རྒྱུས་ལོན་དང་ཉམས་མྱོང་ཡོད་པའི་སོང་ཙང་ད་དེ་སྟབས་བདེ་ཡག་འདྲ་བོ་ཅིག་རྩིས་བྱས་ད་ལྟ་ང་ཚོ་འགྲོ་དེ་ཡིན་ནས་སུ་ལ་སྤྲད་མ་སྤྲད་དེ་ཨ་རི་གཞུང་གི་ཐག་གཅོད་དགོས་རེད་མ་ང་ཚོ་ཐག་གཅོད་དགོས་མ་རེད་ད། འདི་གསལ་པོ་རེད། ཨ་ནི་དེ་ནས་གཟེངས་རྟགས་དང་གཅིག་ལ་གཟེངས་རྟགས་སུ་ལ་སྤྲད་ཡོད་མེད་ངས་ཧ་གོ་མ་སོང་། ངས་ནི་གཟེངས་རྟགས་སུ་གཅིག་ལ་ཕུལ་རྒྱུ་མ་བྱུང་ད་ལྟ་བར་དུ། དངོས་གནས་བྱས་ན་བཀའ་ཤག་གི་སྲིད་སྐྱོང་གི་ལས་འགན་ནང་ལོགས་ལ། སྔོན་མ་རྒྱལ་བ་རིན་པོ་ཆེའི་སྐུ་དབང་ཡོད་པ་ནས་ད་སྐུ་དབང་རྩིས་སྤྲོད་གནང་པའི་རྗེས་ལ་སྐུ་དབང་ནང་ནས་བགོ་བཤའ་བརྒྱབ་པ་རེད་བ། དམ་བཅའ་ཕུལ་ས་དང་ཚང་མ་བགོ་བཤའ་བརྒྱབ་པ་རེད། ཡིན་ནའི་ད་ལྟོའི་གི་གཟེངས་རྟགས་ཕུལ་ཡས་ཀྱི་དབང་ཆ་དེ་སྲིད་སྐྱོང་ལ་ཡོད་རེད་ད་དེ། ཡིན་ནའི་ད་ལྟ་བར་བྱེད་ཐུབ་མ་སོང་། ད་ལྟ་བོད་པའི་སྤྱི་ཚོགས་དེ་རྙོག་དྲ་ཚ་པོ་ཞིག་འདུག་མི་གཅིག་ལ་གཟེངས་རྟགས་ཕུལ་ན་ཡང་གཞན་པ་དེ་ལ་ག་རེ་བྱས་ནས་ཕུལ་ཡོད་མ་རེད་ལབ་ད་དྲི་བ་དེ་ག་རང་སླེབས་ཡོང་གི་འདུག་རྩོད་པ་འདྲ་བོ་ཅིག་འགྲན་བསྡུར་བཟོ་འདྲ་བོ་ཅིག་ཡོང་གི་འདུག་ངས་ད་ལྟ་བར་དུ་སྤྱི་སྙོམས་དྲང་བདེན་ཟེར་ནས་བཤད་བསྡད་ཀྱི་ཡོད་དུས་ད་གང་ལྟར་གཅིག་ཕུལ་དགོས་ཀྱི་ཡོད་ན་ཆ་གཅིག་ལ་ཕུལ་ན། བོད་དོན་རྒྱབ་སྐྱོར་བྱེད་མཁན་ནང་ལོགས་ནས་དངོས་གནས་བྱས་ན་དཔེ་མི་སྲིད་ཤ་ཚ་པོ་དེ་འདྲ་ལོ་40 50 60ང་ཚོ་རོགས་པ་བྱེད་བསྡད་ཀྱི་འདུག་ཡང་གཅིག་ལ་བྱེད་ག་འགྲོ་ན་གཅིག་དེ་ལ་ག་རེ་བྱེད་ཡོད་རེད་ཟེར་ཡང་མེད་ན་ཚང་མ་གཅིག་བསྡུ་ཐུབ་དགོས་འདུག་བ། དེ་འདྲ་ཅིག་མ་ཡོང་བར་དུ་གཅིག་གིས་ད་ལྟ་ཁྱེད་རང་གི་གཟེངས་རྟགས་དེ་ག་རེ་གསུང་གི་ཡོད་མེད་གང་ཤེས། ལས་བྱེད་ཚོ་ཡིན་པ་ཡིན་ན་ལོ་25ལས་ཀ་བྱས་པ་ཡིན་ན་ཨ་ནི་སྲོང་བཙན་སྒམ་པོའི་སྐུ་ཅིག་གནང་གི་ཡོད། འདི་ལས་བྱེད་ཚོ་ལོ་25ཞབས་ཕྱི་ཞུས་པའི་གི་ད་དྲིན་ལན་ཟེར་ནའི་རེད། དྲན་རྟེན་ཟེར་ནའི་རེད། དེ་ནས་བྱས་ཏེ་ཁ་ཤས་བསམ་ཚུལ་ཡོད་རེད་དེ། ང་ཚོ་དེ་སར་ཊི་ཕི་ཀེ་ཊི་དེ་དཔེ་ཤོག་གུ་སྐྱོ་པོ་ཞེ་པོ་ཞིག་འདུག་ལབ་ནས་ད་སྐུ་མཁྱེན་འདི་ཡར་བཟོ་རོགས་བྱེད་ཟེར་ལབ་ཡ་ག་དེ་བདེ་མོ་ལབ་ན། ལོ་25ཞབས་ཕྱི་ཞུས་བྱས་པའི་ཆེ་བསྟོད་སྲོང་བཙན་གྱི་སྐུ་དང་དེ་ཚོ་ཕུལ། ཡིན་ནའི་ཤོག་གུ་དེ་རྦད་དེ་རྙིང་པ་འདྲ་བོ་ཞིག་བྱས་ཏེ་ད་དེ་ཏོག་ཙམ་རྫིག་བཟོས་བཞག་ན་ཟེར་ཁོ་དེ་དེ་ལ་རག་ལས་ཀྱི་ཡོད་ན་རེད་བ། འོ་དེ་འདྲ་ཅིག་ཕུལ་གྱི་ཡོད་རེད་མ་གཏོགས་ཅིག་གཞན་པ་གཟེངས་རྟགས་ཕུལ་དེ་བྱས་དེ་གལ་ཡོད་མ་རེད། ཁྱེད་རང་ག་རེ་གསན་ཡོད་ན་གང་ཤེས། ང་ཚོ་འཛིན་སྐྱོང་བྱེད་མཁན་ལ་གཟེངས་རྟགས་ཡོད་མ་རེད་ད། ང་སྤྱི་འཐུས་ནང་ལོ་20བྱས་ཚར་བ་ཡིན། ཨ་ནི་ང་བཀའ་ཤག་ནང་ལོ་5བསྡད་པ་ཡིན་ན་དེ་ནི་ལོ་25ཚར་འགྲོ་ན་དངོས་གནས་བྱས་ན་སྲོང་བཙན་སྐུ་འདྲ་བོ་ཞིག་དགོས་རེད་བ། ང་ཚོ་འདི་ཚང་མ་རྒྱབ་ཡོད་མ་རེད། འདི་ང་ཚོ་འཛིན་སྐྱོང་གི་ལས་བྱེད་གཅིག་པོ་རེད་མ་གཏོགས་བཀའ་བློན་བྱེད་མཁན་དང་སྲིད་སྐྱོང་བྱེད་མཁན་འདི་ལ་འདི་ཐོབ་ཐང་ཡོད་མ་རེད། འདི་ཐོབ་ཐང་མེད་དུས་ཙམ་པ་ལ་ཕུལ་དགོས་ཡ་གལ་ཡོད་མ་རེད་བ། ང་ལ་རག་ཡ་གལ་ཡོད་མ་རེད། གཅིག་པ་རེད། དེ་ནས་དོལ་རྒྱལ་ཚོགས་པ་སྙིང་རྗེ་གི་ཡོད་ད། སྙིང་རྗེ་ནི་ད་ལྟ་དེ་ལྷག་བསྡད་ཡོད་རེད་མ་གཏོགས་སྙིང་མ་རྗེ་ན་ཨ་ནི་མི་རྒྱལ་བ་རིན་པོ་ཆེ་གི་སྙིང་རྗེ་ལྟ་ཡ་ཡོད་རེད་ཟེར། སྙིང་རྗེ་ལྟ་ཡ་རེད། མ་རིག་པའི་གི་རྨོངས་པའི་ནང་ལྷུང་བསྡད་པ་ཚང་མ་ལོག་སྙིང་རྗེ་ལྟ་ཡ་རེད། དོལ་རྒྱལ་བསྟེན་མཁན་ཚོ་གི་མ་རིག་པའི་རྨོངས་པའི་དབང་ནས་ལྷུང་བསྡད། དེ་ཡིན་དུས་ཚང་མ་སྙིང་རྗེ་ལྟ་ཡ་རེད། སྙིང་རྗེ་བལྟས་ནས་ད་འདི་ནོར་འཁྲུལ་རེད་ད། འདུག་བྱས་ནས་བཅོས་ཐུབ་ན་ཡག་པོ་རེད་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་སློབ་མང་པོ་གནང་བ་རེད་བ། བཅོས་ཡག་གི་ཆེད་དུ། ཕར་ཕྱོགས་འདི་ལ་སྙིང་རྗེ་བྱས་ནས་སྙིང་རྗེ་སྒོམ་ནས་ཨ་ནི་བཀའ་སློབ་ལམ་སྟོན་གནང་གི་ཡོད་རེད་མ་གཏོགས་སྙིང་རྗེ་མ་སྒོམ་ན་བཀའ་སློབ་ལམ་སྟོན་གནང་དགོས་ཡ་མི་འདུག་བ་རེད། ད་ཡིན་ནའི་སོ་སོའི་འགྱུར་བ་མ་ཐེབས་པ་ཡིན་ན་ཨ་ནི་བྱེད་ཡ་གལ་ཡོད་མ་རེད་བ། བྱས་ཙང་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། རྒྱལ་བ་རིན་པོ་ཆེས་བཀའ་སློབ་ཕེབས་བཞག་ཡོད་ནང་ལོགས་ནས་ནས་དོལ་རྒྱལ་བསྟེན་གྱི་ཡོད། སོ་སོའི་རང་དབང་ཡིན་ཟེར་ལབ་ཀྱི་ཡོད་ན་བསྟེན། སོ་སོ་ཆུ་ལ་གཡུག་མཁན་གྲུབ་ཀྱི་འདུག་ན་སོ་སོ་གཡུག་མཁན་རེད། ཚེ་འདི་ཕྱི་ཚང་མ་ལོག་དེ་རྩོད་པ་རྒྱག་མཁན་ཡོད་མ་རེད། ཡིན་ནའི་སྐུ་མདུན་གྱིས་གསུང་ཆོས་གནང་ས་དང་དེ་ཚོ་ལ་མ་ཡོང་རོགས་བྱེད། དབང་གནང་ས་དང་དེ་ཚོ་ལ་མ་ཡོང་རོགས་བྱེད། ག་རེ་ཟེར་ན་དེ་བླ་སློབ་ཀྱི་དམ་ཚིག་ཅིག་དགོས་ཀྱི་ཡོད་རེད། བླ་སློབ་ཀྱི་དམ་ཚིག་དེ་མེད་པ་ཡིན་ན་བླ་མའི་སྐུ་ཚེ་ལ་གནོད་ཀྱི་ཡོད་རེད། སོ་སོའི་ཚེ་ལ་གནོད་ཀྱི་ཡོད་རེད། དེ་མ་ཡོང་ཡག་གི་ཆེད་དུ་འདི་བྱེད་ཤོག་ཟེར་ལབ་ཀྱི་ཡོད་རེད། བྱས་ཙང་སོ་སོས་བསྟེན་དགོས་ཡ་དེ་བསྟེན། ཁུ་སིམ་སིམ་འཇམ་ཐིང་ཐིང་བསྡད་སོང་ན་སུ་གཅིག་གིས་ལབ་མཁན་ཡོད་མ་རེད། ཡིན་ནའི་ཨ་རིའི་ནང་ལོགས་ལ་ཁག་ཅིག་ཡོད་རེད། ཁྱེད་རང་ཚོ་སུད་སི་ནང་ལོགས་ལ་ད་ལྟ་ཡོད་པའི་ངས་དེ་ཏག་ཏག་ཅིག་དྲན་གྱི་མི་འདུག་རྒྱ་མིའི་རྒྱུགས་ཁྱི་བྱེད་འགྲོ་བསྡད་ཀྱི་ཡོད། ཞི་ཅིན་ཕིང་སླེབས་དུས་ཙམ་པ་ཕེབས་བསུ་ཞུ་གར་འགྲོ་བསྡད་ཀྱི་ཡོད། བོད་ཀྱི་བོད་པའི་སྐུ་ཚབ་ཡིན་ཟེར་ནས་བོད་པའི་རྒྱལ་དར་འཁྱེར་བྱས་རྒྱ་ནག་འགོ་ཁྲིད་ཚོ་སླེབས་དུས་ཙམ་པ་འགྲོ་བསྡད་ཀྱི་ཡོད། འཐབ་ཕྱོགས་གཅིག་གྱུར་གྱི་མི་ཐུག་བསྡད་ཀྱི་ཡོད་རེད། བོད་ལ་འགྲོ་གི་ཡོད་རེད། དེ་ཚོ་ཆ་ག་དེ་ཆབ་སྲིད་ཀྱི་དེ་དོལ་རྒྱལ་གྱི་གནས་ཚུལ་ཆགས་མ་སོང་ཨ། དེ་ཆབ་སྲིད་ཀྱི་གནས་ཚུལ་ཆགས་ཡོང་གི་འདུག་ཨ། དོལ་རྒྱལ་གནས་ཚུལ་གཅིག་པོ་ཆགས་ཀྱི་མི་འདུག་ཨ། དེ་ཡིན་དུས་ཙམ་པ་དོལ་རྒྱལ་གྱི་གནས་ཚུལ་དང་ཆབ་སྲིད་འདྲེས་ནས་ཡོང་དུས་ཙམ་པ་དེ་ཚོ་དམ་དོན་བྱེད་དགོས། དེ་ང་ཚོས་ལྟ་དགོས་རེད་བ། བོད་སྤྱི་པའི་གི་རྩ་དོན་ལ་གནོད་མཁན་གྱི་ལས་ཀ་སུས་བྱེད་ཀྱི་འདུག་དེ་ང་ཚོས་དོ་སྣང་མ་བྱས་པ་ཡིན་ན་འགྲིག་མ་རེད་བ། ཀྱི་རེད་ཟེར་ན་དོ་སྣང་བྱེད་ཀྱི་རེད། ད་འདི་གང་ལ་བཤད་དགོས་ཡ་ཚོས་ང་ཚོས་བཤད་ཀྱི་རེད། མུ་མཐུད་ནས་བཤད་ཀྱི་རེད། ཡིན་ནའི་འདི་བཤད་པའི་རྒྱུ་མཚན་ལ་བརྟེན་ནས་སྙིང་རྗེ་མེད་པ་མ་རེད་ད། ད་ལྟ་ཡིན་ནའི་སྙིང་རྗེ་གི་ཡོད་རེད། སྙིང་རྗེ་དེ་ཚོ་ཤེས་ཀྱི་མི་འདུག་ད་ཅིག་འགྱུར་བ་ཞིག་ཐེབས་རོགས་བྱེད་ན་བསམ་ནས། བསམ་བློ་ཀུན་སློང་འདི་འཁྱེར་ནས་འགྲོ་གི་ཡོད་རེད་མ་གཏོགས་ཅིག་ཁོ་ཚོ་བསད་གཏུབ་སྐད་ཆ་བཤད་ཀྱི་ཡོད་མ་རེད། བསད་མཁན་ཚུར་བསད་རེད་མ་གཏོགས། མཚན་ཉིད་རྒན་བསད་མཁན་དེ་དོལ་རྒྱལ་བསྟེན་མཁན་གྱིས་བསད་རེད་མ་གཏོགས་ཅིག་ཕར་ད་ལྟ་བསད་བཞག་པ་སུ་བྱུང་ཡོད་རེད། རོ། འཚེ་བ་ལས་ལ་སྤྱོད་མཁན་ཚོ་དོལ་རྒྱལ་བསྟེན་མཁན་ཚོ་བྱས་པ་རེད་བ། དེ་ཤེས་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོས་མི་བསད་ཟེར་ལབ་ཀྱི་ཡོད་མ་རེད་ད། དོལ་རྒྱལ་བསྟེན་མཁན་བསད་ག་རྒྱུགས་ཟེར་སུ་གཅིག་ལབ་ཀྱི་ཡོད་མ་རེད་ད། འགྱུར་བ་ཐེབས་ཡ་ཡོད་ན་སློབ་གསོ་རྒྱག་དགོས་རེད། ད་གིན་ངས་ལབ་པ་ནང་བཞིན་ད་སྔས་མ་སྐད་ཆ་དེ་འདྲ་བྱུང་འདུག་མི་གཅིག་གཉིད་རྫུན་མ་ཁུར་བསྡད་ཡོད་ན་ཁོ་ཡང་གཉིད་སད་ནས་ཕན་ཐོགས་ཀྱི་མ་རེད། ཁོ་རྫུན་མ་ཁུར་བསྡད་ཡོད་རེད། ཁོ་རྐང་བཙུགས་ནས་རྫུན་མ་ཁུར་བསྡད་ཡོད་རེད་བ། དེ་དངོས་གནས་གཉིད་ཁུག་བསྡད་རྒྱུ་མ་ཤེས་པ་ཞིག་ཡིན་པ་ཡིན་ན་ཁོ་གཉིད་སད་ཡོད་རེད། སྤྲོ་ཡ་ཡོད་རེད་ཁོ་ལ། རེད་བ། ད་སྣོད་དྲི་མ་ཅན། སྣོད་ཁ་སྦུབ། སྣོད་ཞབས་རྡོལ་ཚོ་ཡིན་ན་བྱས་མཁན་ཡོད་མ་རེད། དེ་ཚོ་ལ་དཔག་པའི་གི་ང་ཚོ་ག་འདྲ་བྱེད་དགོས་ཡོད་མེད་དེ་ལབ་དགོས་ཡོད་རེད་མ་གཏོགས་ཅིག་མི་བསད་དགོས་རེད་ཟེར། ད་ལྟ་བར་དུ་བོད་མི་སྒྲིག་འཛུགས་སུ་གཅིག་ལ་མི་བསད་དགོས་རེད་ལབ་རྒྱུ་མ་བྱུང་ད། ད་ལྟ་ཡང་ལུང་འདྲེན་བྱེད་དུས་ཙམ་པ་དེ་འདྲའི་རེད་ཞེས་ལབ་སོང་བ། མི་བསད་མཁན་ཚུར་བསད་པ་རེད་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེ་གིས་དེ་བཀའ་གནང་གི་ཡོད་མ་རེད། ང་ཚོ་བོད་མི་སྒྲིག་འཛུགས་ཀྱིས་རྩ་བ་ཉིད་ནས་བཤད་ཀྱི་མེད། ད་ལྟ་ཡིན་པ་ཡིན་ནའི་དོལ་རྒྱལ་བསྟེན་མཁན་ཚོ་ལ་ད་དུང་ཡིན་ནའི་ཅིག་སློབ་གསོ་རྒྱབ་བྱས་འགྱུར་བ་ཐེབས་ཡ་ཡོད་ན་ཡག་པོ་རེད་ཞེས་རེད་ལབ་ཀྱི་ཡོད་རེད། རེད་བ། དེ་ཡིན་དུས་བོད་པ་བོད་པ་གཅིག་པོ་མ་རེད་ད། དོལ་རྒྱལ་བསྟེན་མཁན་གྱི་ཕྱི་རྒྱལ་མི་ཡིས་མགོ་སྐོར་མང་པོ་བཏང་བཞག་ཡོད་རེད། པ་ར་ཅི་ལ་སྐུ་མདུན་ཆིབས་བསྒྱུར་ནང་ལ་ངོ་རྒོལ་བྱེད་མཁན་ཚོ་ཕྱི་རྒྱལ་མི་རེད་བ། བྱས་ན་འདི་ཚང་མ་ལོ་ཤེས་དགོས་ཀྱི་ཡོད་རེད། རྒྱ་ཆེ་ས་ནས་ཤེས་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ད་ཁྱེད་རང་གིས་ང་ལ་ཡ་དོན་དག་ང་ལ་འོས་བླུགས་པ་ཡིན། ཡིན་ནའི་ངའི་ལས་ཀ་བྱེད་སྟངས་ལ་ལྟ་དུས་དོགས་པ་རྣམ་རྟོག་ཡོང་གི་འདུག་ཟེར། ད་ད་ལྟ་ཁྱེད་རང་གིས་དྲི་བ་བཏང་བ་རེད། ངས་ལན་རྒྱབ་ཡ་དེ་ནས་གཙང་མ་ཆགས་པའི་རེ་བ་ཡོད། ཨ་ནི་དེ་གཙང་མ་ཆགས་མ་སོང་ན་གཞུང་ལ་འོས་མ་བླུགས་ན་འགྲིག་གི་རེད། ཐུགས་རྗེ་ཆེ། ཨ་ནི་ད་ང་ཚོ་ཏོག་ཏོག་ཙམ་ད་གིན་ཞུས་པ་ནང་བཞིན་བསམ་བློ་མ་མཐུན་པ་དེ་ཡོད་ཚར་དུས་ཙམ་པ་ལ་ཁོ་རྩོད་པ་འདྲ་པོ་དེ་ཏོག་ཏོག་ཙམ་ཡོང་གི་རེད་བ། ཡིན་ན་འདི་དེ་འདྲ་དེ་འདྲ་ཅིག་ག་བཞག་བྱས་ད་རྒྱ་ཆེ་ས་སྤྱི་པའི་དོན་དག་བསམ་སྟངས་ད་ལྟའི་བཀའ་ཤག་འདི་གི་ལས་ཀ་བྱེད་སྟངས་ག་རེ་ཡིན་ཟེར་ལབ་པ་ཡིན་ན། སྤྱི་འཐུས་ཀྱི་ཆབ་སྲིད་ནང་རྩ་བ་ཉིད་ནས་འཛུལ་གྱི་མེད་ཟེར་ནས་ངས་ཐེངས་མང་པོ་ལབ་ཚར་ཡིན། ད་ལྟ་ང་མ་གི་ནང་བསྡད་ཚར་བ་རེད། དེ་ཡིན་དུས་སྤྱི་འཐུས་ཀྱི་ཆབ་སྲིད་ལ་རྩ་བ་ཉིད་ནས་ཇུས་གཏོགས་བྱེད་ཀྱི་མེད། བཀའ་བློན་གཅིག་གིས་བྱེད་ཀྱི་ཡོད་པ་ཡིན་ན་བཀའ་བློན་བྱེ་བྲག་འདི་རེད་ཟེར་ནས་མཛུབ་གུ་སྟོན་གྱི་ཡིན་ད། དེ་མ་གཏོགས་བཀའ་ཤག་མེད་ད་ཟེར་ནས་དེ་ལབ་ཀྱི་ཡོད། བྱས་ཙང་སྤྱི་འཐུས་ཀྱི་ཆབ་སྲིད་ལ་ཇུས་གཏོགས་བྱེད་ཀྱི་མེད་ལ། ད་ལྟ་བཀའ་ཤག་གི་དུས་ཚོད་གང་ཡོད་པ་དེ་95%་དེ་ལས་ཀ་རང་སྒང་བཏང་གི་ཡོད། རེད་བ། བཏང་མ་བཏང་ད་ཁྱེད་རང་ཚོ་མཐོང་མཐོང་བ་རེད། ཁ་སང་ཨ་མི་རི་ཀ་དང་ཁེ་ན་ཌ་ཉི་མ་10-15་ཅིག་སྐོར་ར་བརྒྱབ་པ་རེད། དེ་ནས་ཕར་ཕྱིན་བྱས་ཉི་མ་བཞི་བལ་ཡུལ་གྱི་ང་ཚོ་འབྲེལ་ཡོད་ཚང་མ་མཉམ་ཚོགས་འདུ་ཚོགས་པ་ཡིན། ཚོགས་འདུ་ཡག་པོ་ཞེ་དྲག་བྱུང་སོང་། པ་ར་ཅི་ལ་ང་ཚོ་བལ་ཡུལ་དང་རྡ་རམ་ས་ལ་བར་ཏོག་ཙམ་རྒྱང་ཐག་རིང་འགྲོ་གི་མེད་འགྲོ་བསམ་བསམ་འདྲ་པོ་ཅིག་ང་ཚོ་དངོས་སུ་ཕར་འགྲོ་ཡའི་གོ་སྐབས་ཞེ་དྲག་ཡོད་མ་རེད། ཁོ་ཚོ་ཚུར་ཞེ་དྲག་ཡོང་གི། ད་ད་རིང་དེ་ཚོགས་འདུ་ཡག་པོ་ཞེ་དྲག་བྱུང་སོང་། ཉི་མ་གསུམ་ཚོགས་པ་ཡིན། རེད་བ། དེ་ནང་བཞིན་བྱས་ནས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་ཞུས་པ་རེད། བཀའ་ཤག་ཚོགས་དགོས་རེད། འཛིན་སྐྱོང་ལས་ཀ་བྱེད་དགོས་རེད། ད་རིང་ཉིན་གསར་འགྱུར་ལ་ཕ་གིར་བཅར་རེད། ག་རེ་ཟ། ཆུ་ཚོད་8་རེད་ཅིག་དགུ་རེད་ཅིག་ཡང་མོ་ཊ་ཞོན་འགྲོ་དགོས་འདུག་རྡོ་ལ་ཇི་ལ། རྡོ་ལ་ཇི་ཕ་གིར་གེ་སར་མཛད་སྒོ་བཅར། ད་ད་རང་ཞོགས་ཀས་བསྡད་ཡོང་། ཆུ་ཚོད་2་ཅིག་གཉིད་ཁུག་ཡ་རག་སོང་། འདུག་སེ་འགྲོ་དེ་ཡོད། དེ་ངས་དང་པོ་ནས་དགོངས་སེལ་ཞུ་ཡ་དེ་རེད། ང་ད་རིང་སྐད་ཆ་འདི་ཏོག་ཙམ་ཐོགས་སུ་མ་སོང་། ད་བང་འགྲིག་པོ་འདྲ་ཞེ་དྲག་མ་བྱུང་ན་གཉིད་མ་རག་པའི་སྐད་ཆ་ནི་རེད་ད་ཟེར་ནས་ཞུ་ཡ་དེ་རེད། དེ་ཡིན་དུས་ཚང་མ་ང་ཚོ་དཀའ་ལས་རྒྱབ་བསྡད་ཀྱི་ཡོད། སྤྱི་པ་རང་ལ་བསམ་བློ་བཏང་ནས་དཀའ་ལས་རྒྱབ་བསྡད་ཀྱི་ཡོད་མ་གཏོགས་ཅིག་སོ་སོ་སྒེར་གྱི་སྐྱིད་སྡུག་སྟབས་བདེ་བསམ་བློ་བཏང་བསྡད་ལ། མང་ཚོགས་ཀྱི་ངོས་ནས་ཅིག་ད་ལྟ་རྣམ་འགྱུར་སྟོན་པ་ནང་བཞིན་བྱས་ནས། ལས་ཀ་ལ་མཉམ་དུ་ཞུགས་པ་ཡིན་ན། གྲངས་ཐོ་བསྡུ་ཡ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ད་དེ་བོད་རིགས་ཚོགས་པའི་འགན་ཅིག་འཁྱེར་བསྡད་ཡོད་རེད། གླ་ཆ་ནི་ཡོད་མ་རེད། དཀའ་ལས་རྒྱག་གི་ཡོད་རེད། འདི་ལ་ནུས་པ་མཉམ་སྤུངས་བྱས་པ་ཡིན་ན། ཨ་ནི་སུད་སི་སྤྱི་ཚོགས་དེ་བོད་པའི་སྤྱི་ཚོགས་ཧྲ་ཏག་ཏག་འདུག་ཟེར་ཡ་ཅིག་གཞན་པ་ཚང་མར་དཔེ་ལྟ་དགོས་ཡ་ཅིག་བཟོ་ཐུབ་པ་འདྲ་བོ་བྱེད་ན། ཨ་ནི་ང་ཚོ་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་དགོངས་པ་འགྲུབ་ཀྱི་ཡོད་རེད་ལ། ཨ་ནི་མ་འོངས་པ་ང་རང་ཚོའི་གི་ཅིག་ལས་དོན་ག་རེ་བྱས་པ་ཡིན་ནའི་ཚགས་ཚུད་པོ་ཅིག་ཡོང་གི་རེད་བ། དོན་གཅོད་ཡིན་ནའི་ལས་ཀ་བྱས་བསྡད་པ། བོད་རིགས་ཚོགས་པ་ཚགས་ཚུད་པོ་ཡོད་ན། དོན་གཅོད་ཀྱིས་བོད་རིགས་ཚོགས་པ་ལ་དུས་ཚོད་ཞེ་དྲག་བཏང་དགོས་མ་རེད། ད་ད་ལྟ་དེ་འདྲའི་གནས་ཚུལ་གཅིག་བྱུང་དུས་ཙམ་པ་ལ་དུས་ཚོད་ཞིག་བཏང་བསྡད་དགོས་ཀྱི་འདུག་མི་ཐུག་དགོས་ཀྱི་ཡོད་ན་རེད། སྒྲ་ཉན་དགོས་ཀྱི་ཡོད་ན་རེད། གཅིག་བཏང་བསྡད་དགོས། འདི་གའི་ཚང་མ་དུས་ཚོད་འཕྲོ་བརླག་རེད། འདིའི་དུས་ཚོད་འདི་ང་ཚོ་རྒྱལ་ཁབ་གཞན་པ་ལ་སྙོབ་ཡ། ལུང་པ་གཞན་པ་གི་མི་ལ་བོད་དོན་འགྲེལ་བཤད་རྒྱག་ཡ་བཏང་ཐུབ་པ་ཡིན་ན་དེ་བེད་སྤྱོད་ཡག་གི་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་བསམ་བློ་བཏང་ཐུབ་པ་འདྲ་བོ་བྱས་ན། དེ་བོད་རིགས་ཚོས་ད་རེས་ཚོགས་འདུ་ཞུ་བར་ཁྱེད་རང་ཚོ་རྒྱུན་ལས་གསར་པ་སླེབས་བསྡད་ཡོད་རེད། ཁ་ཤས་རྙིང་པ་མུ་མཐུད་ནས་ཕྱག་ལས་གནང་མཁན་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ཚགས་ཚུད་པོ་བཟོས་པ་ཡིན་ན། བོད་རིགས་ཀྱི་བོད་རིགས་ཟེར་སུད་སི་ནང་ལོགས་ལ་བོད་པ་དེ་ག་ཚང་མ་ལོག་ཚགས་ཚུད་པོ་བཟོས་པ་ཡིན་ན། དོན་གཅོད་ལས་ཁུངས་ལ་སྟབས་བདེ་ཡོད། ལས་ཀ་བྱེད་བདེ་ཡོད། དང་བླངས་དཔྱ་དངུལ་དེ་ཁྱེད་རང་ཚོ་ཏག་ཏག་བྱེད་དགོས་ན་ཁྱེད་རང་ཚོ་བུ་མོ་ལས་བྱེད་ག་ས། ཆོས་བཟང་གིས་སྲོག་རླུང་ཕར་མ་བ་བྱས། དཀའ་ལས་ཡོད་ད་ཁོང་ཁོང་ཚོ། ད་ལྟ་ཏོག་ཙམ་སེམས་ཁྲལ་ཆེ་ཆེ་ནས་ཏོག་ཙམ་རྒྱ་གར་ཆགས་མེད་ལ་བསམ་ད་ནས་འབྲེལ་བ་ཞེ་པོ་བྱས་བསྡད་པ་རེད། ཁྱེད་རང་ཚོ་སྐད་གཏོང་རེ་རེ་རེ་འབྲེལ་བ་བྱས་བསྡད་པ་རེད། ས་གནས་སུད་སི་གཅིག་པོ་ལ་བོད་རིགས་ཚོགས་པ་25་ག་རེ་སྐད་གཏོང་རེ་རེ་25་ལ་འབྲེལ་བ་བྱེད་དགོས་འདུག་བ། ག་ཚོད་མིའི་གྲངས་ཀ་ལེན་དགོས་ན་ད་ཁྱབ་ཁོངས་ག་ཚོད་ཡོད་རེད། ཨི་ཊ་ལི་དང་ད་ཨོ་སི་ཀྲི་ཡ་དང་རྒྱལ་ཁབ་ད་24་ཡོད་རེད། རེད། བོད་པ་ཡོད་ས་ད་ལུང་པ་ག་ཚོད་ཁ་ཤས་ཡོད་རེད་བ། འོ་དེ་འདྲས་ཡོད་རེད། དེ་ཡིན་དུས་ཚང་མ་ལ་སྙོབ་དགོས་ཀྱི་རེད། ཨ་ནི་ལས་ཁུངས་ལ་ད་ཟིན་ལ་དེ་དོན་གཅོད་ལས་བྱེད་གསར་པ་ཨ་ཅག་ཁོ་མིན་ཕུན་ཚོགས་སྟོབས་རྒྱལ་དེ་ཁྱེད་ཚོ་མཐོང་མྱོང་ཡིན་མ་ད་ཡ་ཡར་ལངས་ཟེར་ནས་དོན་གཅོད་ལ་ཡར་ལངས། ད་མི་གསར་པ་གཅིག་ཁ་ཉིན་རྒྱབ་སྟེར་དགོས་ཡོད་རེད། ད་ཁ་སང་པ་ར་དེ་ལ་མི་གཉིས་མ་དེ་ཡོད་མ་རེད། དོན་གཅོད་དང་ཆོས་བཟང་ཆོས་བཟང་ལ་མི་གཉིས་མ་དེ་ཡོད་མ་རེད། ད་དེ་ནང་དོན་གཅོད་མཁན་ཡང་སྤུ་རྒྱལ་ཆགས། ལོ་ཁ་ཤས་ཅིག་ཡང་གཉིས་དེ་དཀའ་ལས་ཡོད་རེད་བ། དེ་ཁོ་ཡང་དེ་མི་ཁོ་རང་གི་ཐོབ་ཐང་རེད། འགྲོ་སྟངས་རེད། བོད་པའི་མི་འབོར་མང་རུ་འགྲོ་དགོས་རེད། མི་དོན་གཅོད་གཅིག་སྤུ་རྒྱལ་ཡག་འདུག་བ། དེ་བྱས་ནས་དེ་བྱུང་བ་རེད། དེ་ཡིན་དུས་ད་རིང་ཞོར་དེ་ལ་ཁྱེད་རང་ཚོ་ཚང་མ་ཡོད་ས་ལ་ཡ། ཨ་ནི་ཁོང་དོན་གཅོད་ངོས་ནས་ཡིན་པ་ཡིན་ནའི་རེད། ཕྱི་དྲིལ་ལས་ཁུངས་སྟངས་འཛིན་གྱི་འོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། ར་ང་ཚོའི་རེ་བ་དེ་བུད་མེད་ལོ་ཆུང་ང་དེ་འདྲའི་སླེབས་ཐུབ་ན་བསམ་ནས་རེ་བ་བརྒྱབ་པ་རེད། ང་ཚོའི་ལྟ་སྟངས་ཐོག་ནས་བྱས་པ་ཡིན་ན་ནི་ཧུར་ཐག་འབད་ཐག་བྱེད་ཀྱི་འདུག་ཁྱེད་རང་ཚོ་མང་ཚོགས་ནང་ལོགས་ནས་ང་ལ་སྐད་ཆ་ཚང་མ་བཤད་མཁན་ཡོང་གི་རེད། ང་ཚ་ཡིན་ནའི་ངས་ཚང་མ་སྐད་ཆ་གཅིག་བཤད་པ་དང་ཉན་པ་ཐག་ཆོད་མེད། ཕྱོགས་མང་པོ་ཅིག་ནས་ཐབས་ཤེས་སྐད་ཆ་ཉན་བྱས་དེ་བྱེད་ཀྱི་ཡོད། དེ་བྱས་ཙང་ད་ལྟ་ཡག་ཐག་ཆོད་བྱེད་ཀྱི་འདུག་ཆོས་བཟང་། ད་ཕལ་ཆེར་མཚམས་བཞག་ལབ་དགོས་ཀྱི་རེད། ཁོའི་བེ་ཊི་རི་ཌའུན་ཆགས་ཡོད། དེ་བྱས་6་ཕྱེད་ཀ་ཟིན་ཚར་ཤག་ལབ་ད་གིན་ནས་ལོན་སླེབས། དེ་བྱེད་དུས་ཆོས་བཟང་གིས་ད་ལྟ་ད་རྡ་རམ་ས་ལར་ལས་ཀ་བྱས་བྱས་དེ་ནས་ཚུར་རྒྱུས་ལོན་ཞེ་དྲག་ཡོད་མ་རེད། དེ་ལ་རྒྱུས་ལོན་བྱེད་དགོས་ཀྱི་ཡོད་རེད། མི་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ཨ་ནི་དང་བླངས་དཔྱ་དངུལ་བསྡུ་ཡས་དང་། དེ་བ་ཅིག་བི་ཛ་ལ་རོགས་པ་བྱེད་དགོས་ཡ་དང་དེ་འདྲའི་མང་པོ་ཅིག་མི་གཅིག་གིས་ལས་ཁུངས་ཁ་པར་རྒྱག་དགོས་ཡ་ལྟ་དགོས་ཡ་ཚང་མ་ཁག་པོ་འདུག་བ། སྐབས་སྐབས་ལ་དེ་འདྲའི་ཡིན་ནའི་ཅིག་ཧུར་ཐག་པ་དང་བྱས། ད་ལྟ་སྔོན་མ་བསམ་ཚུལ་ཏོག་ཙམ་འདུག་དེ་ངས་ཅིག་ལབ་ཡིན། ངས་ད་ལྟ་སངས་རྒྱས་སྐྱབས་ད་རྒྱ་རིགས་འབྲེལ་མཐུད་པ་ད་ལྟ་སླེབས་བསྡད་ཡོད་རེད། སྔོན་མ་ང་ཚོ་རྒྱ་རིགས་འབྲེལ་མཐུད་པ་ཟུར་པ་བློ་བཟང་ཉི་མ་ལོ་མང་པོ་ཅིག་ལས་ཀ་བྱས་པ་རེད། ད་རིང་དེ་ཕྱི་དྲིལ་ལས་ཁུངས་རང་གིས་ད་ཐག་ཆོད་པ་རེད། དེ་བྱས་ནས་ད་ལྟ་དེ་སངས་རྒྱས་སྐྱབས་སྔོན་མ་ཕྱི་དྲིལ་ལས་ཁུངས་ནས་ལས་ཀ་བྱས་པ་རེད། བོད་འགྲོ་བ་མིའི་ཐོབ་ཐང་ཚན་པའི་ནང་ལ་ལས་ཀ་བྱས་ཡོད་རེད། ཨ་ནི་རྒྱ་སྐད་དང་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་པྲོ་ཕེ་སར་ལའོ་གི་དེབ་རྒྱ་ཡིག་ནང་ལ་ཡོད་རྒྱུ་དེ་ཁོ་རང་གིས་བོད་ཡིག་ནང་ལ་བསྒྱུར་ཡོད་རེད། དེ་ཁྱེད་རང་ཚོ་བོད་ཡིག་ཤེས་མཁན་ཡོད་ན་རེད། ཨ་ནི་ཕུན་ཚོགས་སྟོབས་རྒྱལ་ལགས། ད་ལྟ་དེ་སྔོན་ལ་ད་ངས་ད་ཞེ་དྲག་ང་ཚོ་ཞེ་དྲག་ལས་ཀ་བྱས་མྱོང་མ་རེད། དེ་ནས་ད་ལྡི་ལི་ས་གནས་འགོ་འཛིན་བྱས་པའི་སྐབས་ལ་ང་ཅིག་ཡོད། དེ་ནས་ཌལ་ཧོ་སི་བཏང་པ་རེད། ད་ད་ལྟ་ཉེ་ཆར་རྡོ་རྗེ་གླིང་བཏང་། རྡོ་རྗེ་གླིང་ནས་ཚུར་ཡོང་གི་ཡོད་རེད། དེ་ཡིན་དུས་ཁོ་རང་ནང་མི་ཚང་མ་ད་འདིར་སླེབས་བསྡད་ཡོད་རེད། ད་ད་ལྟ་གཞི་ནས་མི་བཞི་ཆགས་རེད་ད། རེད་བ། དེ་སྔོན་ལ་མི་གཉིས་ཀྱིས་ལས་ཀ་བྱས་བསྡད་ཡོད་རེད། ག་རེ་ཟེར་ན་དེ་སྔོན་ལ་ཁོ་རང་ང་ཚོ་སྐལ་ལྡན་ལགས་རེད་བ། སྐལ་ལྡན་ལགས་ཡང་ང་ཚོའི་དེ་བཞག་མཁན་མ་འགྲོ་ནས་དེ་ནས་མ་རེད་ད། ཁོ་རང་ལས་ཀ་ཡག་ཐག་ཆོད་བྱེད་ཀྱི་འདུག་སྐལ་ལྡན་ལགས་དེ་ཡོད་དུས་ཙམ་པ། དེ་དུས་ང་ཚོ་དོན་གཅོད་ནང་སྲིད་འཆི་མེད་ལགས་རེད་བ། འཆི་མེད་ལགས་ཡོད་དུས་ཙམ་པ་ལས་སྐལ་ལྡན་ལགས་ད་འཆི་མེད་ལགས་ནི་མི་ལོ་དེ་དུས་ཡུན་དུ་རྫོགས་པ་རེད། ཨ་ནི་སྐལ་ལྡན་ལགས་ཀྱིས་ང་ཚོ་ལས་བྱེད་དོན་གཅོད་ཡིན་ན་ལོ་4་འདི་སྒང་ལ་ལོ་2་སྤར་ཆོག་གི་ཡོད་རེད། ད་མང་མཐའ་ལོ་6་རེད། ལས་བྱེད་ཡིན་པ་ཡིན་ན་ལོ་4་ཨ་ནི་སྤར་བ་ཡིན་ན་ལོ་1་སྤར་ཆོག་གི་ཡོད་རེད། མང་མཐའ་ལོ་5་རེད། དེ་ཡིན་དུས་ཙམ་པ་ཨ་ནི་སྐལ་ལྡན་ལགས་ཀྱིས་ལོ་5་ཚར་བྱས་ད་ལྟ་ཕར་ཕེབས་བྱས་འཕྲོད་བསྟེན་ལས་ཁུངས་ཕྱག་ལས་གནང་བཞུགས་ཡོད། ད་དེ་ཚོ་ང་ཚོ་གཞུང་གི་སྒྲིག་འཛུགས་གཅིག་གི་སྒྲོམ་གཞི་དང་སྒྲིག་གཞི་གཅིག་གི་འོག་ནས་འགྲོ་དགོས་ཀྱི་ཡོད་དུས་ཚང་མ་མི་མང་གི་འདོད་པ་ཁེངས་པ་ཡོང་གི་མི་འདུག་ད་ལས་བྱེད་འདི་ག་རེ་བྱས་ནས་བཞག་གི་ཡོད་མ་རེད། འདི་ག་རེ་བྱས་ནས་བཏང་རེད་ཟེར་དེ་ནས་མང་པོ་ཞིག་ཡོང་གི་འདུག་བ། དེ་ཡང་ང་ཚོ་འདི་ཏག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 ་མ་བྱས་ན་ང་ཚོ་ཡང་ཕ་གིར་ལ་བསམ་ཚུལ་མང་པོ་ཡང་བ་ཡོང་བསྡད་ཀྱི་རེད། ཁྲིམས་དང་སྒྲིག་གཞི་འདི་བརྩི་མ་སོང་ལ་ནི། དེ་ཡིན་དུས་ད་རིང་དེ་ཡོང་པའི་ཞོར་དེ་ལ་སྐུ་ངོ་དོན་གཅོད་ནི་ཁྱེད་རང་ཚོ་རྒྱུས་ཡོད་རེད། ད་རིང་ང་ཚོ་དེ་འགྲོ་དུས་ལུང་པ་ལྔ་ནང་འགྲོ་གི་ཡོད། ཨི་ཊ་ལི་ལ་འགྲོ་གི་ཡོད། ཧྥ་རན་སི་ལ་འགྲོ་གི་ཡོད། ཨ་ནི་ཨོ་སི་ཀྲི་ཡ་ལ་ཁྱུག་ཙམ་བྱས། ཨ་ནི་འཇར་མ་ནི་བྱས་བྱས་ད་ལྟ་ལུང་པ་ལྔ་དང་ཚོགས་འདུ་ཁག་གསུམ་བཞི་ཞིག་ཚོགས་དགོས་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་དེ་ཚོ་ཚང་མ་ལོ་ད་མི་ཟླ་བ་ཟླ་བ་ལས་ཀ་བྱེད་དགོས་ཀྱི་ཡོད་རེད། དུས་ཚོད་འཛུགས་མཁན་ནས་བཟོ་དགོས་ཀྱི་ཡོད་རེད་མ་གཏོགས་ད་རིང་ཞུ་བ་དང་སང་ཉིན་རག་ཡ་དེ་འདྲ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་ཚང་མ་ལོ། ཁྱེད་རང་ཚོ་བཞི་གིས་ད་ཧུར་ཐག་པ་དང་གནང་རོགས་གནང་། བོད་སྤྱི་པའི་གི་ལས་ཀ་རེད། དཀའ་ངལ་འཕྲད་ཀྱི་རེད། གདོང་ལེན་བྱེད་དགོས་ཡ། དཀའ་ངལ་འདི་གདོང་ལེན་བྱེད་དགོས་ཡ་དང་། མི་མང་ཞབས་ཕྱི་ཞུ་མཁན་ཡིན་དུས་ཙམ་པ་ལ་ཅིག་མི་ལ་སྐད་ཆ་བཤད་སྟངས་ཡིན་ནའི་རེད། ཚང་མ་འཇམ་པོ་བྱེད། འོ་ད་མི་མང་ནང་ལོགས་ནས་ཅིག་ཞེ་པོ་ཅིག་ཡིན་མདོག་མདོག་བྱས་བྱས་ཅིག་འདུག་ཅིག་ཅ་ཅོ་ག་ལ་ངུར་ཚོགས་ཞུ་ཡ་དེ་དེ་ཚོ་ཁྱེར་གྱི་མ་རེད་ད། སོ་གང་ལས་བྱེད་ཚོ་ལ་ལབ་གི་ཡོད། རྩ་བ་ཉིད་ནས་ཁྱེར་མ་འོང་ཟེར། དེ་ཚོ་རེད་ག་རྒྱུ་མཚན་མེད་དུས་ཙམ་པ་ངར་ནས་བཤད་ཡོང་དགོས་པ་རེད། རྒྱུ་མཚན་ཡོད་ན་འཇམ་པོ་བྱས་ནས་སུ་ལ་ཡིན་ནའི་ཞུས་ན་འགྲིག་གི་རེད་བ། དོན་དག་འགྲུབ་ཀྱི་རེད་བ། སུ་ལ་རྫིག་རྫིག་བསྐུལ་གི་ཡོད་རེད། རེད་བ། འདི་ཁྱེར་གྱི་མ་རེད་ད། ངས་ཁྱེར་གྱི་མ་རེད། ལས་བྱེད་ཚོ་ཁྱེར་གྱི་མ་རེད་ད། རྩ་བ་ཉིད་ནས་ཁྱེར་གྱི་མ་རེད། དེ་ཡིན་དུས་ཁྱེད་རང་ཚོ་གི་ལུགས་མཐུན་ཐོག་ནས་བྱས་པ་ཡིན་ན། ཁྱེད་རང་ཚོ་གིས་ཕར་ཡ་ལན་བྱེད་དུས་ཙམ་པ་ལ་ལན་ཚད་ལྡན་རྒྱབ་ཡ་དང་འཇམ་པོ་ཐོག་ནས་རྒྱབ་ཡ། ལམ་སང་རླུང་དང་དེ་འདྲས་མ་བྱས་པ་བྱས་ད་མི་མང་འདྲ་མི་འདྲ་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་འདུག་བྱས་ནས་ནི་ཧུར་ཐག་པ་དང་གནང་རོགས་གནང་། ཁ་སང་དེ་དང་བླངས་དཔྱ་དངུལ་ལག་དེབ་བཟོ་མཁན་ཡོང་མཁན་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་ཚོ་ག་པར་ཕྱིན་པ་ཡིན་ནའི་ཚང་མ་བསྟོད་བསྔགས་ཞེ་པོ་གནང་གི་འདུག་ཞོགས་ཀས་སྔ་པོ་ནས་ཕྱིན་ནས་དགོང་དག་ཆུ་ཚོད་11་12་བར་དུ་བསྡད་བྱས་ད་འཆམ་འཆམ་ཅིག་འགྲོ་ཡས་འགྲོ་ཟེར་ནས་ད་ང་ཚོ་དུས་ཚོད་ཡོད་མ་རེད། འདི་ལས་ཀ་ཚར་དགོས་རེད་ཟེར་ནས། ཨ་ནི་འདི་ཨ་མི་རི་ཀ་ཕྱིན་མཁན་རེད། ཡོ་རོབ་ཡོང་མཁན་ཚང་མ་ལ་བསྔགས་བརྗོད་ཞེ་པོ་གནང་གི་འདུག་དེ་ཚོ་དྲན་ག་དེ་གས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཀྱི་དངོས་གནས་ཆོད་སེམས་དང་ལྷག་བསམ་དང་དེ་ཚོ་རྟགས་ཤིག་སྟོན་གྱི་ཡོད་རེད་བ། དེ་ཁ་སང་སྔོན་མ་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། ད་རིང་དེ་ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ནའི་ཐུགས་རྗེ་ཆེ་ཞུ་ཡ། ང་ཚོས་ཧུར་ཐག་པ་ཐག་བྱེད། ཁོ་ཚོས་མ་བྱེད་རང་བྱེད་རེད། ང་ཚོ་རྒྱུག་བསྡད་དུས་ཁོ་ཚོས་མ་རྒྱུག་རང་རྒྱུག་རེད་བ། དེ་སྐམ་ལ་འགྲོ་འདུག་ན་ང་མ་བཏང་ཡང་། ཐུགས་རྗེ་ཆེ་གནང་ཚང་མ་ལ། བཀའ་བློན་སྲིད་སྐྱོང་མཆོག་ཐུགས་རྗེ་ཆེ། ད་ད་ལྟ་དེ་ཐུགས་རྗེ་ལེགས་འབུལ་གྱི་གསུང་བཤད་འདི་ཨ་ནི་ང་ཚོ་བོད་མི་མང་གི་ཚོགས་གཞོན་སྐལ་བཟང་ལགས་ཀྱིས་བོད་སྐད་ནང་གནང་དང་།